སྔོན་ལ་ཡ་བསམ་བློའི་གྲ་སྒྲིག་ལ་ཡ་ཕན་གྱི་རེད་བསམ་བྱས་ཏོག་ཙམ་ཞུས་ན། ད་ཁ་སང་གི་བརྗོད་གཞི་ཀུན་སློང་བཟང་པོའི་སྐོར་ཟེར་ཡ་འདི་དང་། དེ་ནས་ཅིག་གི་ད་རང་ཞོགས་ཀའི་གི་རེད་པས། ད་ནང་པའི་ག་ཟེར་རེད། ནང་པའི་སེམས་ཁམས་རིག་པ་དེ་གས་དེ་མཁྲེགས་པོ་ཞེ་པོ་ཅིག་ཡོད་མ་རེད། རེད་པ། ཏོག་ཙམ་ལས་སླ་ཧ། ད་ནང་པའི་ཚན་རིག་ཟེར་དེ་དང་། དེའི་ནང་ནས་ཀྱང་ནང་པའི་ལྟ་གྲུབ་ཟེར་དེ་ཏོག་ཙམ་བརྗོད་གཞི་མཁྲེགས་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་ཞེ་དྲག་གི་མཁྲེགས་པོ་རེད། ད་ཡིན་པ་ཡིན་ན་ཡང་ཅིག་མཁྲེགས་པོ་རེད་ཟེར་བྱས་ཡང་ང་ཚོས་དོ་སྣང་མ་སྤྲད་པ་བྱས་ནས་བཞག་པ་ཡིན་པ་ཡིན་ན། ཨ་ནི་བརྗོད་བྱ་དཔེ་གལ་ཆེན་པོ་ཡིན་པ། ཁག་པོ་ཡིན་པ་དེ་དོ་སྣང་ཁྱོན་ནས་མེད་པ་བྱས་གཡུག་བཞག་ཡག་གི་ཉེན་ཁ་ཡོད་རེད། ད་མཁྲེགས་པོ་ཡོད་མིན་ལ་མ་ལྟོས་པའི་ཨུ་ཚུགས་བརྒྱབ་ནས་ཅིག་སོ་སོའི་ངོས་ནས་ཉན་པ་ཡིན་ན། ཨ་ནི་ཐེངས་དང་པོ་ཉན་པའི་དེ་གི་བག་ཆགས་ཁྱད་པར་ཅན་ཅིག་བཞག་ད་དེའི་སྐབས་ལ་ཡང་ཆ་ཚང་མ་ཤེས་ནས་ཨ་ནི་གཞུག་གུ་རིམ་པས་རིམ་པས་ཐེངས་གཉིས་པ་གསུམ་པ་ཨ་ནི་བཞི་པ་དེ་གི་ཉན་ཡོང་དུས་ཨ་ནི་གསལ་རུ་གསལ་རུ་འགྲོ་བྱས་ཡག་པོ་ཡོང་གི་རེད་པ། དེ་ཡིན་ཙང་ད་རིང་གི་བརྗོད་གཞི་དེ་མཁྲེགས་པོ་ཡོད་རེད། ཡིན་ནའི་ཁྱེད་རང་ཚོས་ཀྱི་མཁྲེགས་པོ་འདུག་བསམ་བྱས་སྣང་མེད་མ་གནང་བྱས་ཨུ་ཚུགས་བརྒྱབ་ནས་ཡག་པོ་བྱས་ནས་གསན་རོགས་བྱས་ཟེར། ང་དང་པོ་ནས་དེ་ཅིག་ཞུ་འདོད་བྱུང་། རེད་པ། ད་དེ་ནས་མར་འགོ་བཙུགས་ཀྱི་ཡིན་ད། དང་པོ་དེ་ལ་ཡ་ཨ་ལས་འགོ་དེ་བཙུགས་ཡ་དེ་དེ་ནས་འགོ་བཙུགས། མཇུག་དེ་ཡང་དེའི་པར་དེའི་ཐོག་ནས་ཞུ་ཡ་ཡིན། དང་པོ་དེ། ནང་པའི་ལྟ་གྲུབ་མདོར་ཙམ་བཤད་པ་ཟེར་ཡོང་དུས། ཨ་ནི་ནང་པའི་ཟེར་ཡ་དེ་ནང་པ་སངས་རྒྱས་པའི་གསུང་རབ་ནས་བྱུང་བཞག་པ་བྱས། ལྟ་གྲུབ་ཟེར་ཡ་གི་ཚིག་དེ། ཨ་ནི་ལྟ་བ་དང་གྲུབ་མཐའ་ཟེར་གྱི་ཚིག་རིང་པོ་དེ་ཐུང་ཐུང་བཟོས་བཞག་པ་རེད། ལྟ་གྲུབ། རེད་པ། ལྟ་བ་དང་གྲུབ་མཐའ། ལྟ་བ་ཟེར་སྦྱོར་བ། ལྟ་བ་ཟེར་དེ་ཨ་ནི་ད་དབྱིན་ཇི་ནང་ལ་view། ཨ་ནི་philosophy ཟེར་ད་དེ་སྒང་ནས་གསུང་གི་འདུག་པ། ལྟ་བ་ཟེར་དེ། ཡིན་རྒྱུ་རང་དེ་ལྟ་བ་ཟེར་དེ་སོ་སོའི་སེམས་ཀྱི་ལྟ་སྟངས་གཅིག་གི་ཐོག་ནས་ཨ་ནི་གཅིག་གི་ལྟ་ཚུལ་བཟུང་བསྡད་པ་དེ་ལ་ལྟ་བ་ཟེར་བ། ཡང་རེད་དེ། ང་ཚོ་དཔེར་ན་མིག་གིས་ཕར་ཚུར་ལྟ་བསྡད་ཀྱི་མིག་གི་ལྟ་བ་ཟེར་ཡ་འདྲ་བོ། སེམས་ཀྱིས་ཕར་ཚུར་ལྟ་བསྡད་ཀྱི་ལྟ་བ་ཟེར་འདྲ་བོ་དེ་འདྲའི་རང་ཟེར་གྱི་ཡོད་མ་རེད། དབང་ཤེས་ཟེར་སྐད་ཆ་འདི་དང་འབྲེལ་བ་གང་ཡོད་མ་རེད། ཡིད་ཀྱི་ཤེས་པའི་ཡིད་བློ་བསམ་བློ་གཅིག་གི་ཐོག་ནས་ཨ་ནི་ལུང་དང་རིགས་པ་རྒྱུ་མཚན་བསམ་བློ་བཏང་བའི་ཐོག་ནས་ཨ་ནི་གནས་ཚུལ་དེའི་ཐོག་ལ་ཞིབ་འཇུག་བྱས་ནས་སོ་སོའི་སེམས་ཀྱི་ངོས་ལ་ཡ་འདི་ཏག་ཏག་རེད་ཤག་བྱས་ནས་ཧ་ཅིག་གོ་ནས། དེ་འདྲའི་གི་ལྟ་ཚུལ་དང་ལྟ་བ་དེ་ངས་ཁས་ལེན་གྱི་ཡིན། ངེད་ཀྱི་ལྟ་སྟངས་དེ་རྒྱུ་མཚན་དཔྱད་པ་བྱས་ནས་འདི་འདྲ་ཅིག་རེད་ཟེར་ཅིག་གི་བཤད་སྦྱོར་བ། འོ་དེ་ལ་ལྟ་བ་ཟེར་བ། ད་ལྟ་འདིའི་བཤད་པའི་ལྟ་བ་དེ་མིག་གི་ལྟ་བ་དང་སེམས་ཀྱི་ལྟ་བ་ཙམ་ལ་ཟེར་གྱི་ཡོད་མ་རེད། དེ་གཅིག་བྱས། གྲུབ་ཞེས་པའི་ཚིག་དེ་གི་ནང་ལ་ཡ་གྲུབ་མཐའ་ཟེར་ལབ་རེད། གྲུབ་མཐའ་ཟེར་དེ་ནང་ལ་སིདྡྷཱནྟ། སིདྡྷཱནྟ། སིདྡྷཱནྟ་ཟེར་གྱི་ཚིག་འདི་རྒྱ་གར་སྐད་རེད་བ། སིདྡྷཱནྟ་ཟེར་གོ་རེད་བ། འོ་ད་གྲུབ་མཐའ་ཟེར་དེ་ད་གིན་ནང་བཞིན་བྱས། ལུང་དང་རིགས་པ་གང་ཡང་རུང་བ་ཞིག་ལ་བརྟེན་ནས་མཐའ་མའི་གི་ཐག་གཅོད། སོ་སོའི་དངོས་ཡོད་གནས་ཚུལ་ཐོན་གྱི་ཡོད་ན་འདྲ་མེད་ན་འདྲ། སོ་སོའི་ངོས་ནས་ལུང་དང་རིགས་པ་གཅིག་གིས་དཔྱད་པ་བྱས་ནས་མཐའ་མའི་ཐག་གཅོད་བྱུང་བསྡད་པ་དེ་ལ་གྲུབ་མཐའ་ཟེར་བ་རེད་བ། གྲུབ་མཐའ་དེ་བྱས། དེ་འདྲའི་གི་ལྟ་བ་དང་གྲུབ་མཐའ་ཟེར་ཚིག་གཉིས་དེ་བསྡུས་བཞག་པ་དེ་ལ་ལྟ་གྲུབ། དེ་འདྲའི་གི་ལྟ་གྲུབ་དེ་ལ་ཕྱི་རོལ་པ་དང་ཨ་ནི་ཅིག་ནང་པ་ལ་སོགས་པ་འདྲ་མི་འདྲའི་གི་ཤེས་ཡོན་ནས་བཤད་བཞག་པའི་ལྟ་གྲུབ་ཡོད་པའི་ནང་ནས་ད་ལན་སྐབས་སུ་བབ་པ་དེ་ནང་པའི་ཤེས་ཡོན་དང་འབྲེལ་བའི་ལྟ་གྲུབ་ཅིག་ལ་ཡ་ནང་པའི་ལྟ་གྲུབ་ཟེར་བ་ད། མདོར་ཙམ་བཤད་པ་ཟེར་དེ་ལས་སླ་བོ་བྱས། ད་ནང་པའི་ལྟ་གྲུབ་ཀྱི་སྙིང་པོ་དེ་འདི་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡ་དེ་གི་དེའི་ནང་ལ་ཡུལ་དང་ཡུལ་ཅན་གྱི་ལྟ་བ་གཉིས་ཀ་ཐོན་ཡོང་བ་རེད། དེ་གཞུག་མ་ཞུ་གི་བྱས། ད་དབྱིན་ཇི་ནང་ལ་གོ་བདེ་བོ་ཅིག Dharma is emptiness, emptiness is Dharma བྱས། དེ་དྷརྨ་ཟེར་ཡ་དེ་ཆོས་ཉམས་ལེན་བྱས་སྐད་ཆ་མ་རེད། རང་རང་གི་ངོ་བོ་འཛིན་པའི་ཆོས། ཤེས་བྱ་ཚང་མ་ལ། All the phenomena are ཟེར་ཞུ་བ། ཤེས་བྱ་ཡོངས་རྫོགས་དྷརྨ་རེད། དེ་ཡིན་དུས་Dharma is emptiness ལ་ཡིན་དུས་ཤེས་བྱ་ཡོངས་རྫོགས་མཚན་མའི་དམིགས་པ་ཡོད་པའི་མཚན་ཉིད་ཟེར་གྱི་ཡོད་ཚད་ཚང་མ་ཨ་ནི་རང་བཞིན་གྱིས་རང་དབང་གིས་སྟོང་པའི་སྟོང་པ་རེད། ཡང་རང་དབང་གིས་སྟོང་རྒྱུ་དེ་ཡང་སྣང་ཙམ་གྱི་ངོས་ནས་ཤེས་བྱ་ཆགས་བསྡད་ཡོད་རེད། ཨ་ནི་ཡོད་བསྡད་ཡོད་རེད། འདུག་སེ་མར་བཤད་ཡོང་དུས། གང་ལྟར་དྷརྨ་ཟེར་འདི་གིས་རྟེན་འབྱུང་འདི་བསྟན། བརྟེན་ནས་འབྱུང་བ་ཟེར་འདི་བསྟན། Emptiness ཟེར་ཚིག་འདི་གིས་དེ་ཁོ་ན་ཉིད་བསྟན། ད་Dharma is emptiness ཟེར་དུས་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་ཁོ་རང་ཡང་རང་དབང་གིས་སྟོང་པ་རེད་བྱས། Emptiness is Dharma ཟེར་དུས། རང་དབང་གིས་གང་སྟོང་རྒྱུ་གི་ཆོས་ཅན་དེ་ཨ་ནི་བརྟེན་ནས་འབྱུང་བའི་ཡོད་པ་ཅིག་གི་ཤེས་བྱ་ཅིག་རེད་ཟེར་འདུག་ལབ་བྱས། གང་ལྟར། Dharma is emptiness, emptiness is Dharma བྱས། ད་འདི་གཞི་ནས་མར་འགོ་ཅིག་བཙུགས་ན། ནང་པའི་ལྟ་གྲུབ་མདོར་ཙམ་བཤད་པ་བཞུགས་སོ་བྱས། ནང་པའི་ལྟ་གྲུབ་བཤད་པ་ལ་གསུམ། དང་པོ། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ། ནང་པའི་ལྟ་གྲུབ་ཀྱི་ཁྱད་ཆོས་དང་ཕན་ཡོན། ནང་པའི་ལྟ་གྲུབ་བཤད་པ་དངོས་བྱས། ད་ས་བཅད་དང་པོ་གཉིས་དེ་དུས་ཚོད་མང་པོ་མེད་ཙང་མདོར་བསྡུས་ཅིག་ཞུས། སྟོན་པས་ནང་པའི་ལྟ་གྲུབ་གསུངས་ཚུལ་ལབ་ཡ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་རབ། བཀའ་འགྱུར་དང་བསྟན་འགྱུར་གྱི་ནང་ལ། ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ། སྤྱིར་གྱི་ལྟ་གྲུབ་དང་། ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་སོ་སོའི་སོ་སོའི་གི་ལྟ་གྲུབ་དང་། ལྷག་པར་དུ་ལྟ་བ་དེ་ལ་ཡུལ་གྱི་ལྟ་བ་ཡུལ་ཅན་གྱི་ལྟ་བ་གཉིས། གང་ལྟ་བ་གང་གི་ལྟ་བ། ཨ་ནི་ཚུལ་ཇི་ལྟར་ལྟ་བ་གསུམ་ཡོད་པའི་ནང་ནས་གང་གི་ལྟ་བ་ལ་རེད། ལྟ་བྱེད་སྒང་ལ་སླེབས་ན་ཡུལ་ཅན་གྱི་ལྟ་བ་ཞིག་གོ། ཡུལ་ཅན་གྱི་ལྟ་བ་དེ་ལ་མདོ་སྔགས་ཐུན་མོང་གི་ཡུལ་ཅན་གྱི་ལྟ་བ། སྔགས་ཐུན་མོང་མ་ཡིན་པའི་ཡུལ་ཅན་གྱི་ལྟ་བ། སྔགས་དེའི་ནང་ལ་བཅོམ་ལྡན་འདས་ཀྱིས་བྱ་རྒྱུད་ཀྱི་གསུང་རབ་ནས་གསུངས་པའི་ལྟ་བ། སྤྱོད་རྒྱུད། རྣལ་འབྱོར་རྒྱུད། བླ་མེད་ནས་གསུངས་པའི་ཨ་ནི་ཡུལ་ཅན་གྱི་ལྟ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོན་པས་ནང་པའི་ལྟ་གྲུབ་གསུང་ཚུལ་ལབ་ཡ་དེ་མདོར་བསྡུས་ན་འདི་རེད། མདོ་སྔགས་ཀྱི་ཆོས་འཁོར་གྱི་ནང་ནས་གསུངས་བཞག་པའི་ལྟ་གྲུབ་དེ། ནང་པ་སངས་རྒྱས་པའི་མདོ་དང་སྔགས་ཀྱི་གསུང་རབ་ནས་གསུངས་པའི་ལྟ་གྲུབ་དེ། ཨ་ནི་སྟོན་པས་ནང་པའི་ལྟ་གྲུབ་གསུངས་ཟེར་གསུང་སྟངས་དེ་གཙོ་བོ་དེ་དགོངས་པ་བཞེས། གཉིས་པ་དེ་ལ་ནང་པའི་ལྟ་གྲུབ་ཀྱི་ཁྱད་ཆོས་དང་ཕན་ཡོན་ཟེར་དེ་རེད། ནང་པའི་ལྟ་གྲུབ་ཀྱི་ཁྱད་ཆོས་དང་ཕན་ཡོན་ནང་ལ་མདོར་བསྡུས་ན་གནས་སྐབས་མཐར་ཐུག་གཉིས་རེད། གནས་སྐབས་ཀྱི་ཕན་ཡོན་ག་རེ་ཡོད་ལབ་ན། ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་པ་ཡིན་ན། སྤྱིར་གྱི་ང་རང་ཚོའི་ཅིག་གི་ཤེས་ཡོན་ཡར་རྒྱས་ཀྱི་ཐོག་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་གཅིག་བྱས། གཉིས་པ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཤེས་ཡོན་ཟེར་ནང་ལ་རིགས་གཉིས་ཡོད་རེད། ཀླད་པ་ཞེ་དྲག་དཀྲུག་མི་དགོས་པའི་ཤེས་ཡོན་གཅིག། གཅིག་དེ་ཀླད་པ་ནང་ལ་ཡོད་པའི་ཨིན་ཊེ་ལི་ཇེན་གྱི་པ་ཝར་འདི་དང་། ཨ་ནི་ཝིས་ཌམ་གྱི་པ་ཝར་ཅིག་ཡོད་རེད་བ། ང་རང་ཚོ་གི་ད་ཅིག་རིག་པ་དང་ཤེས་རབ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་རིག་པ་དང་ཤེས་རབ་དེ་ཨ་ནི་བས་ངེས་པར་དུ་བེད་སྤྱོད་བྱེད་དགོས་ཡ་གཅིག། བེད་སྤྱོད་བྱེད་པའི་སྐབས་ལ་ཡང་དཔྱད་པ་བས་རགས་པ་དང་ཕྲ་བ་ཤིན་ཏུ་ཞིབ་ཚགས་པོའི་གི་དཔྱད་པ་བྱེད་ཡ་གཅིག། དེ་འདྲས་ད་གིན་སེམས་བྱུང་གི་ནང་ལ་ཡ་གཞན་འགྱུར་བཞིའི་ནང་ལ་རྟོག་པ་དཔྱོད་པ་གཉིས་སླེབས་སོང་ཨ། འོ་དེ་འདྲས་རིག་པ་དང་ཤེས་རབ་དེ་ལ་ཡང་རྟོག་པ་དང་དཔྱོད་པ་ཡིན་གྱི་དེ་འདྲས་ཡོད་རེད། འོ་དེ་འདྲས་ཀྱི་ཐོག་ནས་རགས་པའི་དཔྱད་པ་བྱེད་ཡ། དེ་ནས་མར་ཕྲ་རུ་བཏང་བྱས་ཞིབ་ཚགས་པོའི་དཔྱད་པ་བྱེད་ཡ་དེ་འདྲས་ཡོད་རེད། དེ་འདྲས་ཡིན་ཙང་ང་རང་ཚོ་གི་ཕལ་སྐད་རྒྱབ་པ་ཡིན་ན་ཀླད་པའི་ནང་ལ་ཨ་ནི་གཅིག་གིས་ད་གཅིག་རྣམ་དཔྱོད་དང་བློ་གྲོས་དང་རིག་པ་ཨིན་ཊེ་ལི་ཇེན་ཝིས་ཌམ་འདི་ཚོ་བྱས་ཏེ་ཞིབ་ཚགས་པོའི་ཐོག་ནས་དཔྱད་པ་བྱེད་བྱེད་བྱས་ནས་ཤེས་དགོས་ཡ་གི་ཤེས་ཡོན་གཅིག་ཡོད་རེད། ད་འདི་ཤེས་ཡོན་འདི་གཏིང་ཟབ་པོ་རེད། དེ་འདྲའི་གི་རིག་པས་དཔྱད་པ་བྱས་ནས་ཤེས་དགོས་ཡ་གི་ཤེས་ཡོན་གཏིང་ཟབ་པོ་འདི་ཚོ་བྱས་ཏེ། ཨ་ནི་ཤེས་ཡོན་ཅིག་ཆགས་ཀྱི་ཡོད་ཙང་ནང་པའི་ལྟ་གྲུབ་ལ་སློབ་སྦྱོང་བྱས་ན་དེ་འདྲའི་གི་ཤེས་ཡོན་གཏིང་ཟབ་པོ་དེ་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲའི་གི་ཤེས་ཡོན་གཏིང་ཟབ་པོ་དེ་སོ་སོའི་ཀླད་པའི་ནང་ལ་ཚུར་སླེབས་ཐུབ་ཀྱི་ཡོད་རེད། དེ་མེད་ན་ནང་པའི་ལྟ་གྲུབ་སློབ་སྦྱོང་མ་བྱས་ན་དེ་འདྲའི་གཏིང་ཟབ་པོའི་ཤེས་ཡོན་དེ་ང་ཚོ་སོ་སོའི་ཀླད་པའི་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཕན་ཐོགས་གཅིག་དེ་ཡོད་རེད་བྱས། ད་ཕན་ཐོགས་གཅིག་ག་རེ་ཡོད་ལབ་ན། ནང་པ་སངས་རྒྱས་པའི་ལྟ་གྲུབ་འདི་བཅོམ་ལྡན་འདས་ཀྱིས་མར་གསུངས་བསྡད་ཡ་དེ། ཁྱེད་རང་ཚོ་གི་ཤེས་ཡོན་ཡར་རྒྱས་འགྲོ་བའི་ཆེད་དུ་ཡིན་ཟེར་དེ་ཙམ་གྱི་དམིགས་ཡུལ་བཟུང་ནས་གསུངས་མ་རེད། ཁྱེད་རང་ཚོ་བདེ་བ་འདོད་པ། ད་ཁྱེད་རང་ཚོ་ཟེར་གྱི་རེད་པས། འགྲོ་བ་སེམས་ཅན་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ལོག་ལྟ་ཟེར་གྱི་ལོག་པའི་ལྟ་བ་ལ་ཐུག་ཡོད་རེད། ལྟ་བ་ངན་པ། ལྟ་བ་ནོར་འཁྲུལ་ཅན། དེ་འདྲ་ཅིག་ལ་ཡ་ཨ་ནི་ཐུག་བསྡད་ཡོད་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཞེས་པའི་ལྟ་བ་དེ་ལྟ་བ་ངན་པ་རེད། འོ་དེ་ལ་དེ་འདྲའི་གི་ལྟ་བ་ངན་པ་རགས་པ་དང་ཕྲ་བ་ག་ཚོད་ཡོད་ན་ཡང་དེ་འདྲའི་གི་ལྟ་བ་ཐམས་ཅད་མེད་པ་བཟོས་མ་ཐུབ་ན་སྡུག་བསྔལ་མུ་མཐུད་ནས་ཡོང་གི་རེད། སྡུག་བསྔལ་དེ་མུ་མཐུད་ནས་ཨ་ནི་མ་ཡོང་ཡ་དང་དེ་ཡོང་ཡ་དེ་བཀག་འདོད་ཡོད་ན་སྡུག་བསྔལ་གང་ལས་འབྱུང་སའི་གི་ལྟ་བ་ངན་པ་དེ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པའི་གི་གྲུབ་མཐའ་འོག་མ་འོག་མ་ནས་བཤད་པའི་ལྟ་བ་དེ་གི་རྐྱེན་རྩ་འདྲ་བོ་བྱས་ནས། ཐ་མ་དེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་ལྟ་བ་རྟོགས་པའི་ཡན་ལག་ལ་གྲུབ་མཐའ་འོག་མའི་ལྟ་བ་དེ་གསུངས། དེ་སྦྱང་གི་སྦྱང་གི་སྦྱང་གི་བྱས་ནས་གཞུག་གུ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་དེ་འདྲ་ཅིག་ཨ་ནི་རང་གི་རྒྱུད་ལ་ཡ་སྐྱེ་ཡོང་དུས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བྱེད་མཁན་འབྱུང་ཁུངས་བདག་ཏུ་ལྟ་བའི་ལྟ་བ་ཟེར་དེ་ཨ་ནི་མེད་པ་བཟོ་ཐུབ་བོ། བདག་ཏུ་ལྟ་བའི་ལྟ་བ་དེ་མེད་པ་བཟོ་ཐུབ་ན་ཉོན་མོངས་ཐམས་ཅད་མེད་པ་བཟོས། ཉོན་མོངས་ཀྱི་བག་ཆགས་དེ་གི་དེ་མེད་པ་བཟོས་ནས་ཐ་མ་དེ་ལ་སྤྱིར་བཏང་ང་ཚོའི་སྐད་ཆ་བཤད་ཡིན་ན་སྡུག་བསྔལ་མེད་པའི་བདེ་སྐྱིད་མཐར་ཐུག་ངོ་མ་དེ་ཐོབ་དགོས་ཡོད་རེད། དེ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཟེར་ནས་མིང་འདི་ལ་བཏགས། དེ་འདྲ་ཡིན་པ་ཡིན་ཙང་མཐར་ཐུག་གི་ཕན་ཡོན་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ནང་པ་སངས་རྒྱས་པའི་ལྟ་གྲུབ་ལ་བརྟེན་ནས་སྡུག་བསྔལ་གྱི་རྩ་བ་བདག་ཏུ་ལྟ་བའི་ལྟ་བ་བག་ཆགས་དང་བཅས་པ་སྤངས་ནས་ཉོན་སྒྲིབ་ཤེས་སྒྲིབ་སྤངས་ནས་བླ་ན་མེད་པའི་བདེ་སྐྱིད་མཐར་ཐུག་ཐོབ་ཡ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད། ད་འདི་འདྲའི་ཕན་ཡོན་དེ་ཡོད་རེད། དེ་འདྲ་ཡོད་པ་ཡིན་ཙང་ནང་པའི་གི་ལྟ་གྲུབ་དེ་གཞན་གྱི་ལྟ་གྲུབ་ལ་ལྟོས་ན་ཁྱད་པར་འཕགས་པ་ཅིག་ཁྱད་ཆོས་ཐུན་མོང་མ་ཡིན་པ་རེད། གཞན་གྱི་ལྟ་གྲུབ་ལ་ག་ཚོད་སློབ་སྦྱོང་བྱས་ན་ཤེས་ཡོན་ཡར་རྒྱས་འགྲོ་ཡ་ལ་ཕན་གྱི་རེད། རིག་པ་ཡར་རྒྱས་འགྲོ་ཡ་ལ་ཕན་སྲིད་ཀྱི་རེད་མ་གཏོགས། སྡུག་བསྔལ་གྱི་རྩ་བ་བདག་ཏུ་ལྟ་བའི་ལྟ་བ་མེད་པ་བཟོ་ཡ། སྡུག་བསྔལ་མེད་པ་བཟོ་ཡ་ལ་ཕན་ཡ་ག་ཡོད་མ་རེད། བདག་ལྟས་ཞེན་ཡུལ་སྒྲོ་སྐུར་ཕྱི་ནང་གཉིས་གསུངས་ཡོང་དུས་བདག་ལྟ་འཕེལ་ཡ་གི་ལྟ་བ་རེད་མ་གཏོགས་བདག་ལྟ་འཇོམས་ཡ་གི་ལྟ་བ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་གནད་འགག་ཆེན་པོ་ཞེ་པོ་འདུག་བ། ནང་པའི་ལྟ་གྲུབ་ཀྱི་ཕན་ཡོན་ཟེར་ཡ་དེ་འོ་ད་དེ་བྱས། ད་དེ་ནི་ནང་པའི་ལྟ་གྲུབ་བཤད་པ་དངོས་བྱས། ཨོ། ད་གསུམ་པ། ནང་པའི་ལྟ་གྲུབ་བཤད་པ་དངོས་ལ་རྩ་བའི་ས་བཅད་དྲུག་ད་ཁྱེད་རྣམ་པ་ཚོ་གིས་འདི་ཐུགས་ལ་ཡ་བཅངས། ཐོ་སྐྱོན་དགོས་ན་སྐྱོན། པར་རྒྱག་དགོས་ན་རྒྱབ་ནས། ནང་པའི་ལྟ་གྲུབ་ཤེས་མ་ཤེས་འདི། འདི་དྲུག་འདི་ཤེས་མ་ཤེས་ལ་ཐུག་ཡོད་རེད། འདི་དྲུག་འདི་ཤེས་སོང་ན་ནང་པའི་ལྟ་གྲུབ་ཤེས་པ་རེད། འདི་དྲུག་དེ་མ་ཤེས་ན་ནང་པའི་ལྟ་གྲུབ་ཡག་པོ་ཅིག་ཤེས་མ། ད་ཡག་པོ་ལབ་དགོས་རེད་བ། ནང་པའི་ལྟ་གྲུབ་དཔྱིས་ཕྱིན་པ་ལེགས་པར་ཤེས་མ་ཤེས་དེ་ས་བཅད་དྲུག་འདི་ལེགས་པར་ཤེས་མ་ཤེས་ལ་ཐུག་གི་ཡོད་རེད། དེ་ཡིན་ཙང་ད་གནད་འགག་ཆེ་ཤོས་དེ་དེ་རེད། དེའི་ནང་ལ་དང་པོ། ནང་པའི་ལྟ་གྲུབ་སྤྱིར་བཤད་པ། ད་ནང་པའི་ལྟ་གྲུབ་སྤྱིར་བཏང་གི་འགྲེལ་བཤད་རྒྱག་ཡ། ད་འདི་ནང་པའི་ལྟ་གྲུབ་སྤྱིར་བཤད་པ་ཟེར་གྱི་ནང་ལ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ཨ་ནི་མདོ་ཕྱོགས་ནས་གསུངས་པའི་ག་ས་མདོ་དང་སྔགས། གང་ལྟར་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཅིག་གི་ནང་པ་སྤྱི་ཡོངས་ཀྱི་ཨ་ནི་ཁས་ལེན་ཡ་གི་ལྟ་བའི་གི་ལྟ་བ་དང་གྲུབ་མཐའི་སྐོར་དེ་ལ། ནང་པའི་ལྟ་གྲུབ་སྤྱིར་བཤད་པ་ཟེར་དེ་རེད། དེ་འགྲིག་སོང་ཨ། དེ་ནས་བྱེ་བྲག་ཏུ་ད་སོ་སོ་སོ་བྱས་ནས་ད། ནང་པའི་གི་ཨ་ནི་ཅིག་གི་གྲུབ་མཐའ་སྨྲ་བའི་ནང་ལ་བྱེ་བྲག་སྨྲ་བ་ཟེར་གྱི་ཡོད་རེད། བྱས་ཙང་བྱེ་བྲག་སྨྲ་བའི་ལྟ་གྲུབ་བཤད་པ་ཟེར་དུས་བྱེ་བྲག་སྨྲ་བ་ཁོ་རང་རང་གི་འདོད་པའི་ལྟ་བ་དང་གྲུབ་མཐའ་ག་འདྲ་རེད་འདི་གསུང་གི་ཡོད། དེ་ནས་མདོ་སྡེ་པའི་ལྟ་གྲུབ་བཤད་པ་ཟེར་དུས་མདོ་སྡེ་པ་ཁོ་རང་གི་ལྟ་བ་དང་གྲུབ་མཐའ་བཤད་སྟངས་ག་འདྲ་རེད་ཟེར་ཏེ་བྱས། བཞི་པ། སེམས་ཙམ་པའི་ལྟ་གྲུབ་བཤད་པ་ཟེར་དུས་སེམས་ཙམ་པ་ཁོ་རང་གི་ལྟ་བ་དང་གྲུབ་མཐའ་ག་འདྲ་བཤད་པ་ག་འདྲ་རེད་ཟེར་བྱས། དབུ་མ་པའི་ལྟ་གྲུབ་བཤད་པ་ཟེར་དུས་དབུ་མ་པ་ཁོ་རང་གི་ཨ་ནི་ལྟ་བ་དང་གྲུབ་མཐའ་ག་འདྲ་རེད། ད་དེ་ནང་ལ་རང་མཚན་ཞལ་གྱིས་བཞེས་པའི་དབུ་མ་པ་དབུ་མ་རང་རྒྱུད་པ་ཟེར་དེའི་ལྟ་གྲུབ་གཅིག་རང་མཚན་ཞལ་གྱིས་མི་བཞེས་པའི་དབུ་མ་ཐལ་འགྱུར་བ་ཟེར་ནས་ཐལ་འགྱུར་བའི་གི་དབུ་མའི་ལྟ་གྲུབ་གཅིག་གཉིས་དེ་ནང་ལ་ཚུད་བསྡད་ཡོད་རེད། དེ་ནས་ནང་པའི་སྔགས་ནས་གསུངས་པའི་ཨ་ནི་ལྟ་གྲུབ་བཤད་པ་བྱས་ནས་སྔགས་ཀྱི་ནང་ལ་ཡང་གསུངས་བསྡད་ག་འདྲ་ཡོད་རེད་ཟེར། ད་དེ་གའི་དྲུག་དེ་ཆགས་སོང་བ་གནད་འགག་དེ། ད་དེའི་ནང་ནས་དང་པོ། ནང་པའི་ཡ། དེའི་ནང་ནས་དང་པོ། རྩ་བའི་ས་བཅད་དང་པོ་ལ་ད་ས་བཅད་ཀྱི་ཐོག་ནས་རྩ་བའི་ས་བཅད་དང་པོ་ནང་པའི་ལྟ་གྲུབ་སྤྱིར་བཤད་པ་ལ་ས་བཅད་ལྔ་བྱས། ལྔ་དེ་ག་རེ་རེད་ལབ་ན། དང་པོ་ཉིད་ལ་ཕྱི་ནང་གཉིས་ཀྱི་ཁྱད་པར་ལྟ་བས་འབྱེད་ཚུལ་ཟེར། ད་འདི་རེད། ཕྱི་རོལ་པ་དང་ནང་པ་གཉིས་ཀྱི་ཁྱད་པར་ལ་དཔྱོད་པའི་སྒོ་ནས་བསམ་པའི་སྒོ་ནས་འབྱེད་ཚུལ་གཅིག་ཡོད་རེད། ད་འདི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་ཡོད་མཁན་དེ་ནང་པ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་མེད་མཁན་དེ་ནང་པ་མ་ཡིན་པ་འདུག་བྱས། ད་གྲུབ་མཐའི་ཐོག་ནས་སྐད་ཆ་བཤད་ཡོང་དུས། ཕྱི་ནང་གཉིས་ཁྱད་པར་གྲུབ་མཐའི་ཐོག་ནས་སྐད་ཆ་བཤད་ཡོང་དུས། ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་དེ་རྡོག་རྡོག་བསྒྲིལ་ནས་ཡག་པོ་འདུག་བ། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ལབ་པ་རེད། བདག་ཏུ་ལྟ་བའི་ལྟ་བ་དེ་གི་ཞེན་ཡུལ། གང་ཟག་རྟག་གཅིག་རང་དབང་ཅན་གྱི་ཨ་ནི། རྟག་གཅིག་རང་དབང་ཅན་གྱི་བདག་ཏུ་སྨྲ་མཁན་དེ། རྟག་གཅིག་རང་དབང་ཅན་གྱི་བདག་ཡོད་པར་སྨྲ་མཁན་དེ་ཕྱི་རོལ་པ། རྟག་གཅིག་རང་དབང་ཅན་གྱི་བདག་ཡོད་མ་རེད་བྱས་ནས། ཨ་ཨཱཏྨ་བྱས་ནས་རྟག་གཅིག་རང་དབང་ཅན་གྱི་བདག་མེད་པར་འདོད་མཁན་དེ་ནང་པ། དེ་འདྲ་ཡིན་ཙང་ཕྱི་ནང་གི་ཁྱད་པར་ལྟ་བས་འབྱེད་པ་དེའི་ཚེ། བདག་ཡོད་པར་ཁས་ལེན་མཁན་དེ་ཕྱི་རོལ་པ། བདག་མེད་པར་ཁས་ལེན་མཁན་དེ་ནང་པ། དེ་འདྲ་ཡིན་ཙང་འཛམ་གླིང་འདིའི་ནང་ལ་ལྟ་གྲུབ་ཀྱི་ཐོག་ནས། ཆོས་ལུགས་ཀྱི་ཐོག་ནས་སྐད་ཆ་བཤད་ན། བདག་མེད་པའི་ལྟ་གྲུབ་དང་ལྡན་པའི་ཆོས་ལུགས་དེ་ནང་པ་ཁོ་ན་ཡིན་པ་རེད། རེད་བ། འོ་ད་དེ་ཡིན་ཙང་ནང་པའི་གི་ཆོས་དེ་ཡུ་ནིག་ཆགས་ཡ་དེ་ཐུག་ས་དེ་ལྟ་གྲུབ་སྒང་ནས་ཐུག་གི་ཡོད་རེད། གནད་འགག་གཅིག་དེ་རེད། དེའི་སྒྲིབ་པ་བྱས། ད་དེ་ནས་ཡང་གསུང་སྟངས་གཅིག་ག་རེ་ཡོད་རེད་ལབ་ན། ཕྱི་རོལ་པ་དང་ནང་པ་གཉིས་ཀྱི་ཁྱད་པར་དེ་ལྟ་བའི་སྒོ་ནས་འབྱེད་ཀྱི་རེད་ཟེར་གཅིག་ག་འདྲས་བཟོས་ཡོད་རེད་ལབ་ན། འོ་དེ་ལ་འདུག་བ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཞེས་བྱས་ནས། དེ་དག་ཆ་གཅིག་ནོར་ཤག་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཞེས། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཞེས་ཟེར་ཡོང་དུས། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ། ཨ་ནི་གཅིག་གིས་ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ། ཨ་ནི་གཅིག་གིས་ཆོས་ཐམས་ཅད་བདག་མེད་པར་ལྟ་བའི་ལྟ་བ། ཨོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བར་ལྟ་བའི་ལྟ་བ་ཟེར་ནས་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་གསུངས་རེད། ཕྱག་རྒྱ་བཞི་ཟེར་དེ་དམ་སྒྲུབ་ལ་མ་སོང་ན་བཞི་དེ་བརྩི་བ་རེད། ཕྱག་རྒྱ་ཟེར་ཡ་དེ་དམ་སྒྲུབ། ཁྱེད་རང་ནང་པ་ཅིག་ཡིན་ན་ཁྱེད་རང་གི་ལྟ་གྲུབ་ཁས་ལེན་སྟངས་དེ་དེ་བཞི་དེ་ཁས་ལེན་དགོས་རེད། ནང་པའི་ངོས་ནས་ལྟ་གྲུབ་བཞག་ཡ་དེ་ཁས་ལེན་བྱས་དེ་དེ་བཞི་རེད་ཟེར་ནས་གསུང་གི་ཡོད་ཙང་། ལྟ་བ་ཟེར་དེ་ནང་པའི་ལྟ་བ། བཀར་བཏགས་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་ཡི་སྒོ་ནས་ཨ་ནི་ཅིག་གིས་བཏགས་བཞག་པ། ཁྱེད་རང་ནང་པ་ཡིན་ན་ལྟ་བ་འདི་འདྲས་ཅིག་ཁས་ལེན་དགོས་རེད་ཟེར་ནས་གསུངས་ཡིན་དུས་བཀར་བཏགས་ཟེར། ཕྱག་རྒྱ་བཞི་དམ་སྒྲུབ་ལྟ་བུ་བཞི་ཡོད་ཟེར་དེ་རེད་ད། བྱས་ཙང་ད་སོ་སོ་ནང་པ་ཡིན་པའི་ཆ་ནས་ལྟ་བའི་འཁྱེར་སོ་དེ་ག་དུས་ཡིན་ན་ཡང་འདུས་བྱས་ཐམས་ཅད་རྟག་པ་མ་རེད། མི་རྟག་པ་རེད་བསམ་པའི་ལྟ་བ་ཅིག་འཁྱེར་དགོས་རེད། ཟག་བཅས་ཐམས་ཅད་སྡུག་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡོང་དུས་རྒྱུ་དང་རྐྱེན་གྱིས་ཨ་ནི་རྒྱུ་དང་རྐྱེན་མང་པོ་ཚུར་འདུས་ནས་བྱས་བཞག་པའི་ཤེས་བྱ་ཅིག་ཡིན་ན། མི་རྟག་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས་མི་རྟག་པ་ཡིན་པར་ལྟ་བ་དེ་ལ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་དེ་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཟག་ཟེར་དུས་ཟག་པ་ཉོན་མོངས། བཅས་ཟེར་དུས་ཙམ་པ་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན། ཟག་པ་ཉོན་མོངས་ཀྱི་གཞན་དབང་དུ་ཡོད་པ། བའོ་ཅ་ས་བཅས་ཟེར་ན་ཡོད་པའི་དོན་རེད་བ། ཡོད་སྟངས་དེ་ག་རེ། ཟག་པ་ཉོན་མོངས་ཀྱི་གཞན་དབང་དུ་ཡོད་པ་དེ་ལ་ཟག་བཅས། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་དུ་ཡོད་པ་ཅིག་ཡིན་ཕྱིན་ཆད་སྡུག་བསྔལ་བའི་རང་བཞིན་རེད་ལབ་པ་རེད། ཚོར་བ་སྡུག་བསྔལ་རེད་ཟེར་གྱི་ཡོད་མ་རེད། སྡུག་བསྔལ་བའི་རང་བཞིན་རེད། ཡང་ན་སྡུག་བསྔལ་གྱི་སྡུག་བསྔལ། ཡང་ན་འགྱུར་བའི་སྡུག་བསྔལ། ཡང་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འདི་གསུམ་གྱི་ནང་ལ་འདུས་འགྲོ་གི་ཡོད་རེད། བྱས་ཙང་སྡུག་བསྔལ་བའི་རང་བཞིན་རེད། འདི་གསུངས་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་བའི་ཚིག་འདི་གི་ནང་ལ་ཆོས་དེ་ལ་གཉིས་རེད། ལོངས་སྤྱོད་པ་པོ་ཨ་ནི་བདག་གང་ཟག་གི་ཆོས་གཅིག་ལོངས་སྤྱད་བྱ་གི་ཨ་ནི་གཅིག་ཕུང་སོགས་ཀྱི་ཆོས་གཅིག་གཉིས་ཡོད་རེད། ཆོས་ཐམས་ཅད་བདག་མེད་ཞེས་པ་འདི་གིས་ཆོས་ཐམས་ཅད་བདག་མེད་ཁ་ས། འདུས་བྱས་ཐམས་ཅད་མི་རྟག་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་ཟེར། སྟོང་ཞིང་བདག་མེད་ཟེར་གཉིས་འདུག་བ། སྟོང་ཞིང་ཟེར་ཡ་དེ་ལོངས་སྤྱོད་པ་པོ་གང་ཟག་གིས་ལོངས་སྤྱད་ཡག་གི་བེད་སྤྱོད་བྱེད་པའི་གཟུགས་པོ་དང་སེམས་དེ་འདྲས་འདུག་བ། དེ་འདྲས་ཀྱི་གཟུགས་པོ་དང་སེམས་ལ་སོགས་པའི་ཕུང་པོ་ལྔ་དེ་ལོངས་སྤྱད་བྱ་ཡི་ཆོས་རེད། དེ་འདྲས་ཀྱི་གཟུགས་པོ་དང་ཕུང་པོ་ལ་སོགས་པའི་ལོངས་སྤྱད་བྱ་ཡིན་པ་མ་ཟད། ང་རང་ཚོ་གི་ཆུ་བཏུང་ཡ་ལ་སོགས་པ་དེ་འདྲས་ཀྱི་གཟུགས་སྒྲ་དྲི་རོ་ལ་སོགས་པ་ལོངས་སྤྱད་ཡ་མང་པོ་ཅིག་འདུག་བ། དེ་འདྲས་ཀྱི་ལོངས་སྤྱད་ཡ་མང་པོ་ཅིག་ཡོད་རེད་དེ། ལོངས་སྤྱད་ཡ་མང་པོ་ཡོད་བསྡད་པའི་ཆོས་འདི་གས་འདི། དེ་འདྲའི་གི་གང་ཟག་བདག་དེ་གི་ལོངས་སྤྱད་བྱ་རེད་པས། གང་ཟག་གི་ལོངས་སྤྱད་བྱ་རེད་པས་ཟེར་ན་རེད་ལབ་པ་རེད། གང་ཟག་གི་ལོངས་སྤྱད་བྱ་རེད་དེ། རང་དབང་བའི་གང་ཟག་གི་ལོངས་སྤྱད་བྱ་རེད་པས་ཟེར་ན་མ་རེད། གང་ཡིན་ཟེར་ན་རང་དབང་བའི་གང་ཟག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལོངས་སྤྱད་བྱ་གི་ཆོས་རྣམས་རང་དབང་བའི་གང་ཟག་གི་ལོངས་སྤྱད་བྱར་མེད་པ་དེ་སྟོང་ཞིང་ཞེས་པའི་སྟོང་པ་དེ་བྱས། ད་ལོངས་སྤྱད་བྱ་གི་ཆོས་ལ་ལོངས་སྤྱོད་པ་པོ་ང་ཅིག་ཡོད་རེད་བ། ང་ཁོ་རང་རང་དབང་གིས་མེད་པ་དེ་བདག་མེད། བྱས་ཙང་ཆོས་ཐམས་ཅད་སྟོང་ཞིང་བདག་མེད་ཟེར་དོན་དག་དེ་དེ་རེད། ལོངས་སྤྱད་བྱ་ཡི་ཆོས་ཨ་ནི་བདག་རང་དབང་བའི་བདག་གི་ལོངས་སྤྱད་བྱར་མེད་པ་དེ་སྟོང་པ། ལོངས་སྤྱོད་པ་པོ་བདག་ཁོ་རང་གང་ཟག་ཁོ་རང་རང་དབང་གིས་མེད་པ་དེ་བདག་མེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་སྟོང་ཞིང་བདག་མེད་ཟེར་དེ་རེད། མྱ་ངན་ལས་འདས་པ་ཞི་ཞིང་དགེ་བའོ་ཟེར་ཡོང་དུས་མྱ་ངན་དེ་ཉོན་མོངས་ཟེར་གོ་རེད། མྱ་ངན་ལས་འདས་ཟེར་དུས་ཉོན་མོངས་སྤངས་པ་དེ། ཉོན་མོངས་མེད་པ་བཟོས་པ་དེ་ཟེར་གོ་རེད། ད་མྱ་ངན་ལས་འདས་པ་ཞི་ཞིང་དགེ་བ་ཟེར་དུས་ཉོན་མོངས་སྤངས་སོང་ན་ཞི་བ་རེད་ཟེར། ད་དངོས་གནས་ཀྱི་བདེ་སྐྱིད་ངོ་མ་ཞི་བདེ་ངོ་མ་དེ་ག་རེ་རེད་ལབ་ན་ཉོན་མོངས་མེད་པ་བཟོས་པ་དེ་རེད། ཉོན་མོངས་ལས་འདས་སོང་ན་ཉོན་མོངས་ཀྱི་མྱ་ངན་དེ་ལས་འདས་པའམ་སྤངས་སོང་ན་ཨ་ནི་ཞི་བ། ཨ་ནི་ཅིག་ཐར་པ་ཟེར་དེ་ཐོབ་པ་རེད། འོ་ད་དེ་གསུངས་རེད། ད་དེ་ནང་པའི་གི་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཡ་གི་དབུ་མ་པ་བར་གྱི་ཨ་ནི་ཚང་མས་ཁས་ལེན་པའི་ནང་པའི་ལྟ་གྲུབ་ཟེར་དེ་འོ་ད་དེ་རེད། དེ་ཡིན་དུས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་བྱས། ད་འདི་འགྲིག་སོང་ཨ། ལྟ་བ་དང་གྲུབ། ཕྱི་ནང་གཉིས་ཀྱི་ཁྱད་པར་ལྟ་བས་འབྱེད་ཚུལ་ཟེར་དེ་ལ་དེ་འདྲ་ཅིག་བྱས། ད་དེ་ནང་ལ་ལྟ་བ་དང་གྲུབ་མཐའི་སྒྲ་བཤད། ལྟ་བ་ཟེར་ད་གིན་ཞུས་སོང་ཨ། བློ་བྱས། གྲུབ་མཐའ་ཟེར་དེ་ཡང་བློ་དང་ཡིད་བློ་ཞིག་གི་སྟེང་ནས་ཨ་ནི་ལུང་རིགས་གང་ཡང་རུང་བ་ལ་བརྟེན་ནས་དཔྱད་པ་བྱས་ནས་བློ་ཡི་ལྟ་ཚུལ་ཅིག་ལ་ལྟ་བ་དང་། ལུང་རིགས་གང་རུང་ལ་བརྟེན་ནས་དཔྱད་པ་བྱས་ནས་མཐའ་མའི་གྲུབ་དོན་དེ་ལ་ཨ་ནི་གྲུབ་མཐའ་བྱས་ནས་འདུག་སེ་རེད། གྲུབ་མཐའི་སྒྲ་བཤད། ངོ་བོ་དེ་ད་ལྟ་ཞུས་པ་ནང་བཞིན་བྱས། མཚན་ཉིད་དེ་བྱས། གང་ལྟར། ཅིག་གི་ལུང་རིགས་གང་རུང་ལ་བརྟེན་ནས་ཨ་ནི་ཅིག་གི་གྲུབ་པའི། རང་གི་བློ་ངོར་ཨ་ནི་ལུང་རིགས་གང་རུང་ལ་བརྟེན་ནས་ཨ་ནི་གྲུབ་པའི་མཐའ་མའི་དོན་དེ་ལ་ཨ་ནི་གྲུབ་མཐའ། ངོ་བོ་བཞག་ན་དེ་བྱས། ད་རྟེན་འབྱུང་གི་ལྟ་བ་ཟེར་དེ། ནང་པ་ཡོངས་རྫོགས་ཀྱིས་ཁས་ལེན་པའི་རྟེན་འབྱུང་གི་ལྟ་བ་དེ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཟེར་དེ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་གི་ལྟ་བ་དེ་བྱས། བདག་མེད་པའི་ལྟ་གྲུབ་ཟེར་དེ་བདག་རང་དབང་གིས་མེད་པའི་ལྟ་གྲུབ། བདག་རྟག་གཅིག་རང་དབང་ཅན་དུ་མེད་པའི་ལྟ་གྲུབ་དེ་གཉིས་དེ་རེད། དེ་ལ་ཡང་རགས་པ་ཟེར་འདུག་བ། རགས་པ་དེ། རྟག་གཅིག་རང་དབང་ཅན་གྱི་བདག་མེད་པ་དེ་རགས་པ། དེ་ལས་ཏོག་ཙམ་ཕྲ་བ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་ལྟ་བ་དེ་ཕྲ་བ་འདུག་སེ་བྱས། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ད་ལྟ་ཞུས་པ་དེ་བྱས། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བ། ཆོས་ཐམས་ཅད་སྟོང་ཉིད་ལྟ་བ། མྱ་ངན་ལས་འདས་པ་ཞི་བར་ལྟ་བ། དེ་འདྲའི་གི་ལྟ་གྲུབ་དེ་རྩ་བའི་ས་བཅད་དང་པོ་ནང་པའི་ལྟ་གྲུབ་སྤྱིར་བཤད་པ་ཟེར་དེ་སྙིང་པོ་མདོར་བསྡུས་ཀྱི་དེ་འདྲ་ཅིག་བྱས། ད་མར་སོ་སོ་ནས་འགྲོ་གིན་གདའ། ད་འདི་རེད། རྩ་བའི་ས་བཅད་གཉིས་པ། བྱེ་བྲག་སྨྲ་བའི་ལྟ་གྲུབ་བཤད་པ་ལ་ས་བཅད་གསུམ་ལབ་པ་རེད་ད། ད་དེ་ནང་ལ་བྱེ་བྲག་སྨྲ་བའི་ལྟ་གྲུབ་ལབ་ཡོང་དུས་ལྟ་གྲུབ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་གིན་ནང་བཞིན་བྱས། བྱེ་བྲག་སྨྲ་བའི་ཟེར་ཡ་དེ་ད་གང་ལྟར་ནང་པའི་གྲུབ་མཐའ་སྨྲ་བའི་ནང་ལ་ཨ་ནི། ནང་པའི་གྲུབ་མཐའ་སྨྲ་བའི་ནང་ལ་ཡ་ཨ་ནི་བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲངས་ནས་ལྟ་གྲུབ་སྨྲ་མཁན་གྱི་གྲུབ་མཐའ་སྨྲ་བ་ཅིག་ཡོད་རེད། དེ་ལ་ཡ་ཨ་ནི་བྱེ་བྲག་སྨྲ་བ་གཅིག་གསུང་གི་ཡོད་རེད། ཡང་ན་དུས་གསུམ་རྫས་ཀྱི་བྱེ་བྲག་ཏུ་སྨྲ་བའི་གྲུབ་མཐའ་ཡིན་པའི་ཆ་ནས་བྱེ་བྲག་སྨྲ་བ་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ཨ་ནི་བྱེ་བྲག་སྨྲ་བ་དེ་གི་ལྟ་གྲུབ་བཤད་པ་ལ་གསུམ་བྱས། དང་པོ། གཞིའི་རྣམ་གཞག་ཟེར་གཅིག་བྱས། ལམ་གྱི་རྣམ་གཞག་གཉིས་བྱས། འབྲས་བུའི་རྣམ་གཞག་གསུམ་བྱས། ད་ད་རིང་ངེད་ཀྱིས་ལམ་གྱི་རྣམ་གཞག་དང་འབྲས་བུའི་རྣམ་གཞག་དེ་མདོར་ཙམ་མ་གཏོགས་ཞུ་མི་དགོས་པ་བྱས། གཙོ་བོ་གཞིའི་རྣམ་གཞག་དེ་བཤད་ཀྱི། གང་ཡིན་ཟེར་ན། ལྟ་བ་དང་གྲུབ་མཐའ་ཟེར་གྱི་ལྟ་བ་དང་གྲུབ་མཐའ་དེ་གཙོ་བོ་བསམ་བློ་བཏང་ས་དེ་གཞིའི་རྣམ་གཞག་དེ་རེད་བ། དེ་ཡིན་ཙང་གཞིའི་རྣམ་གཞག་དང་འབྲེལ་ནས་ལྟ་གྲུབ་དེ་ཞུས། ལམ་དང་འབྲས་བུ་དེ་རྒྱས་པ་མི་དགོས་པ་བྱས་མདོར་ཙམ་ཞུས། འདུག་སེ་བྱས་ནས་འགྲོ་ན། ད་དེ་ལ་འདི་རེད། དང་པོ། བྱེ་བྲག་སྨྲ་བའི་ལུགས་གཞི་བཞག་བྱས་ནས་གཞིའི་རྣམ་གཞག་ལ་ཤེས་དགོས་ཡ། ཨ་ནི་གནད་འགག་ག་རེ་ག་རེ་ཡོད་རེད་ཟེར་ན་འདི་རེད། དང་པོ། རྒྱུ་འབྲས་རྟེན་འབྱུང་གི་ལྟ་བ། ད་དེ། གང་ལྟར་སེམས་ཙམ་པ་མན་ཆད་ཀྱི་རྟེན་འབྱུང་སྐད་ཆ་བཤད་ཡོང་དུས་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་རེད། ནང་པ་སངས་རྒྱས་པའི་སྤྱི་ཡོངས་ཀྱི་དེ་རེད། ད་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཟེར་བྱས། གཉིས་པ་དེ་ལ་བདེན་པ་གཉིས་ཟེར་གྱི་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་གཞི་བདེན་པ་གཉིས་ཟེར་གྱི་ཡོད་རེད། རེད་བ། ད་དེ་ནས་བདག་མེད་ཟེར་ནས་བྱེ་བྲག་སྨྲ་བའི་ལུགས་ཀྱི་བདག་མེད་པའི་ལྟ་གྲུབ་ཅིག་ཡོད་རེད། དེ་ནས་བདེན་བཞི་ཟེར་ནས་བདེན་པ་བཞི་གི་ཨ་ནི་གཅིག་གི་ཡོད་རེད། འདུག་བྱས་ནས་བྱེ་བྲག་སྨྲ་བའི་ལྟ་གྲུབ་ཀྱི་གཙོ་བོ་དེ་འདི་བཞི་རེད། ད་འདི་བཞི་གི་ནང་ནས་དང་པོ། དང་པོ་དེ་ག་རེ་ཟེར་ན། རྟེན་འབྱུང་གི་ལྟ་བ་དེ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཡིན་ཙང་། གོང་དུ་ནང་པའི་ལྟ་གྲུབ་སྤྱིར་བཤད་ལྟར་རོ་ཟེར་ད། རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཟེར་ཡ་དེ་པྲ་ཏཱི་ཙ་ས་མུ་པ་ཏ་ཟེར་དེ་རེད་བ། ད་འདིའི་འགྲེལ་བཤད་རྒྱག་ཡོང་དུས། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཟེར། ད་རྒྱུ་འབྲས་དུ་བ། རྒྱུ་ཞེས་པ་འདི་གིས་རྒྱུ་དང་རྐྱེན་ཅིག་བཤད། འབྲས་ཞེས་པ་འདི་གིས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་འབྲས་བུ་ཟེར། ཨ་ནི་རྟེན་འབྱུང་གི་ལྟ་བ་འདུག་སེ་རེད། དེ་གཟིགས་ཡོང་དུས། ད་ལྟ་ང་རང་ཚོ་རྟེན་འབྱུང་ཟེར་ཡ་དེ་ལ་ཨ་ནི་Dependent Arising ཟེར་དེ་རེད་བ། བརྟེན་ནས་འབྱུང་བ་ཟེར་དེ་དེ་རེད་བ། ད་Dependent Arising ཟེར་ཡ་དེའི་ནང་ལ་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་སྐད་ཆ་བཤད་ཡོང་དུས་ཨ་ནི་Depend on cause and condition ཟེར་དེ་རེད། གང་ལྟར་causal dependent arising དེ་ཤེས་དགོས། དེ་ཡིན་དུས་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་ཨ་ནི་འབྲས་བུ་དེ་བྱུང་བ་རེད། དེ་ལབ་དུས་འབྲས་བུ་ག་འདྲ་ཅིག་ཡིན་ན་ཡང་ངེས་པར་དུ་རྒྱུ་རྐྱེན་ལ་བརྟེན་ནས་བྱུང་དགོས་ཀྱི་ཡོད་རེད་ཟེར་ཡས་ཀྱི་ལྟ་གྲུབ་དེ་ལ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཟེར་དེ་རེད། རེད་བ། ད་འདི་ལ་ཡ་སེམས་ཙམ་པའི་གི་སྐབས་ལ་སླེབས་ཡོང་དུས་ཅུང་ཟད་རྒྱས་པ་ཞུས། ད་ལྟ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་འདིའི་སྐབས་ལ་ཡ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཁོ་རང་ཚོ་གི་འདོད་ཚུལ་རགས་པ་གཅིག་གི་འགྲེལ་བཤད་དེ་བརྒྱབ་པ་ཡིན་ན། ད་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གི་ལྟ་བ་ཟེར་དེ་བཞག་ད་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་གི་ལྟ་བ་ཟེར་དེ་ནང་ལ་རྒྱུ་རྐྱེན་ཟེར་གྱི་ནང་ལ་ཨ་ནི་རྒྱུ་དེ་ལ་ཡ་ཨ་ནི་གཉིས་བཤད་དགོས་ད། རེད་བ། རྒྱུ་དེ་ལ་ཡ་ཉེར་ལེན་གྱི་རྒྱུ་ཟེར་གཅིག་རེད་བ། ཉེར་ལེན་གྱི་རྒྱུ་ཟེར་གཅིག་འབྲས་བུ་དེ་གི་ངོ་བོ་ལ་འགྲོ་མཁན་གཅིག་གི་ཨ་ནི་རྒྱུ་གཅིག་བཤད་དགོས་རེད། ཉེར་ལེན་གྱི་རྒྱུ། ད་ལྷན་ཅིག་བྱེད་པའི་རྒྱུ་ཟེར་ཡ་འདི་དང་རྐྱེན་གཉིས་དེ་མཉམ་དུ་བཞག་ནས་ཨ་ནི་རྐྱེན་ཟེར་ཡོང་དུས། རྒྱུ་དེ་རང་གི་འབྲས་བུའི་ངོ་བོ་ལ་འགྲོ་ཡོང་དུས་གྲོགས་བྱེད་མཁན་དེ་ལ་ཟེར་བ། དེ་ཟེར་དུས་ནམ་རྒྱུན་ང་རང་ཚོ་ནང་པའི་གསུང་རབ་ནས། རྒྱུ་ཟེར་དུས་ཙམ་པ་འབྲས་བུ་སྐྱེད་པར་བྱེད་པའི་སྐྱེད་བྱེད་རྒྱུ་ཡི་མཚན་ཉིད་དེ་བཞག་རྐྱེན་ཟེར་དུས་འབྲས་བུ་སྐྱེ་བ་ལ་གྲོགས་བྱེད་མཁན་ཡིན་ཙང་གྲོགས་བྱེད་པ་རྐྱེན་གྱི་མཚན་ཉིད་ལབ་པ་རེད། དེ་ཡིན་དུས་རྒྱུ་རྐྱེན་གཉིས་ལ་བརྟེན་ནས་འབྲས་བུ་གཅིག་སྐྱེ་དགོས་རེད་ད། རེད་སོང་ཨ། ཉེར་ལེན་བྱེད་མཁན་གྱི་རྒྱུ་གཅིག་དང་གྲོགས་བྱེད་མཁན་གྱི་རྐྱེན་ཞིག་ལ་བརྟེན་ནས་འབྲས་བུ་སྐྱེ་ཡ་དེའི་སྐད་ཆ་བཤད། དེ་མཉམ་དུ་སྣོན་པས་དེ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་ཟེར་ཡོང་དུས། འབྲས་བུ་སྐྱེད་པ་ལ་རྒྱུ་དང་རྐྱེན་དགོས་པས་མ་ཟད་རྒྱུ་དང་རྐྱེན་ཆ་ཚང་བ་ཅིག་ཚོགས་དགོས་རེད། རྒྱུ་དང་རྐྱེན་ཆ་ཚང་བ་ཅིག་ཚོགས་ན་འབྲས་བུ་ངེས་པར་དུ་སྐྱེ་དགོས་རེད། རྒྱུ་རྐྱེན་མ་ཚོགས་པ་ཡིན་ན་འབྲས་བུ་སྐྱེ་གི་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱུ་ཚོགས་པ་ལས་འབྲས་སྐྱེ་བ་ཟེར་དེ་གསུངས་རེད། དེ་ཡིན་ཙང་ད་ལྟ་སྐབས་འདིར་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཟེར་དུས་འདི་ག་ཅིག་ཤེས་པ་ཡིན་ན་འགྲིག་གི་རེད། བྱེ་བྲག་སྨྲ་བའི་ལུགས་ལ། ད་སེམས་ཙམ་པ་ཁ་ཐུག་དེ་ལས་ཏོག་ཙམ་རྒྱས་པ་འགྲོ་གི་རེད་བ། ཨ་ལས་དེ་འདྲ་ཅིག་ཆགས་རེད་བ། འདུག་སེ་བྱས། ད་དེ་ནས་བདེན་པ་གཉིས། བདེན་པ་གཉིས་ཟེར་དེའི་ནང་ལ་ད་དེའི་འདུག་བ། དང་པོ་ཀུན་རྫོབ་བདེན་པ། གཉིས་པ་དོན་དམ་བདེན་པ་སླེབས་པ་རེད། བྱས་ཙང་ཀུན་རྫོབ་བདེན་པ་ཟེར་ཡ་དེ་བྱེ་བྲག་སྨྲ་བ་ཁོ་རང་གི་ལུགས་ལ་ཀུན་རྫོབ་བདེན་པ་དེ་ག་འདྲས་བཞག་དགོས་རེད་ལབ་ན། བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ། བློ་ཆེ་ཤ། རང་འཛིན་གྱི་བློ་འདོར་དུ་རུང་བའི་ཆོས་དེ་ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་བ་རེད། དེ་ཟེར་དུས་དཔེ་ཅིག་བཞག་ན་དཔེར་ན་ཕོར་པ་ལྟ་བུ་ལབ་པ་རེད། ད་ངས་འདིའི་ལག་པ་ལ་ཡ་ག་རེ་འཁྱེར་ཡོད་རེད། གི་ལཱས་འདུག་བ། ད་གི་ལཱས་དེ་ང་ཚོ་ཕོར་པ་ཟེར་གི་རེད་བ། ད་གི་ལཱས་འདྲ་བོ་ཆ་བཞག་ན། ག་རེ་ཆགས་བསྡད་ཡོད་རེད། བློ་ཡི་ཆ་ཤས་སོ་སོར་བསལ་བ་ན། ད་བཅོམ་པའམ་ཟེར་ཡོད་རེད། དངོས་གནས་བྱས་ན་བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་ཟེར་ཡོད་རེད། ཚིག་གཅིག་ཆད་བཞག་བྱས་ཙང་བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་ཟེར་དུས་གོ་བདེ་བ་དེ་བཅོམ་པ་ལ་ཆ་བཞག་དཔེར་ན་གི་ལཱས་དེ་ངས་ལག་པའི་ཐོ་བ་འདྲ་ཅིག་འཁྱེར་བྱས་ཨ་ནི་གི་ལཱས་དེ་ལ་ཡ་གཏུག་ཞུས་པ་ཡིན་ན་གི་ལཱས་དེ་འཐོར་འགྲོ་གི་རེད་བ། ཕོར་པ་དེ་འཐོར་འགྲོ་བ། ད་ཕོར་པ་དེ་འཐོར་ཚར་དུས་ཙམ་པ། ཐོ་བས་བཅོམ་རེད་བ། ད་ཐོ་བས་ཀྱིས་ཁོ་བཅོམ་ཡོང་དུས་ ད་གིན་མ་བཅོམ་གོང་ལ་ཕོར་པ་འདི་གི་ལ་སི་འོ་བསམ་པའི་བློ་ཅིག་སྐྱེས་བསྡད་ཡོད་རེད། ཐོ་བས་བཅོམ་ཚར་བའི་གཞུག་གུ་ལ་གི་ལ་སི་འོ་བསམ་པའི་བློ་དེ་འགག་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས། བཅོམ་པའམ་བློ་ཡི་ཆ་ཤས་སོ་སོ་བསལ་བ་ན་རང་འཛིན་གྱིས་ཟེར་དུས་གི་ལ་སི་འཛིན་པའི་བློ་དེ་འདོར་འགྲོ་གི་རེད། དེ་འདྲའི་གི་འདོར་འགྲོ་མཁན་གྱི་ཤེས་བྱ་གི་རིགས་ལ་ཀུན་རྫོབ་བདེན་པ་ལབ་པ་རེད་ད། རེད་སོང་ཨ། ད་ཡང་ཆ་ཤས་ཡིན་ད། ཆ་ཤས་ཕལ་ཆེར་ཁྱེད་རང་ཚོ་ཚན་རིག་སྦྱང་གི་ཡོད་པ་ཡིན་ཙང་དེ་ལས་སླ་པོ་རེད། གི་ལ་སི་ཟེར་མཁན་དེ་ཡོང་ཡ་ལ་དེའི་ནང་ལ་ས་ཆུ་མེ་རླུང་ཤེལ་གྱི་འབྱུང་བ་ལ་སོགས་པ་དེ་འདྲའི་གི་ཆ་ཤས་གང་ལྟར་རྫས་མང་པོ་ཅིག་ཡོང་དགོས་རེད་བ། དཔེར་ན་ང་རང་ཚོ་མོ་བེལ་ཕོན་ལབ་པ་ཡིན་ན་དེ་བས་ཀྱང་ལས་སླ་པོ་འདུག་བ། ཁ་ལག་ལབ་པ་ཡིན་ན་དཔེར་ན་འབྲས་དང་ལྡ་ལི་ང་ཚོ་ཚང་མས་ཟ་གི་ཡོད་ཙང་འབྲས་དང་ལྡ་ལི་སླེབས་ཡོང་དུས་འབྲས་ཀྱི་ཆ་ཤས་ལྡ་ལི་གི་ཆ་ཤས་ལ་སོགས་མང་པོ་ཡོད་རེད། དེ་གི་དེ་འདུག་སེ་བཞག་དུས་འབྲས་དང་ལྡ་ལིའོ་སྙམ་པའི་བློ་སྐྱེས་རེད། ད་དེ་ནས་འབྲས་དེ་ཕར་བཏོན། ལྡ་ལི་ཕར་བཏོན། བཙོང་ཕར་བཏོན། དེ་གས་བྱས་ནས་ཆ་ཚང་ཅིག་ཕར་ཆ་ཤས་སོ་སོར་སེལ་ན་ད་གིན་འབྲས་དང་ལྡ་ལིའོ་སྙམ་པའི་བློ་དེ་འགག་འགྲོ་གི་རེད། དེ་འདྲ་ཡིན་ཙང་བློ་ཡི་ཆ་ཤས་སོ་སོར་སེལ་ན་རང་འཛིན་གྱི་བློ་འདོར་ཟེར་དེ་རེད། འོ་དེ་ཚོའི་རིགས་དེ་ཚང་མ་ཀུན་རྫོབ་བདེན་པ་ནང་ལ་བཞག་རེད། ད་དོན་དམ་བདེན་པ་ཟེར་ཡོང་དུས། བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འདོར་དུ་མི་རུང་བའི་ཆོས། ད་གི་ལ་སི་འདྲ་པོ་དེ་འདོར་སོང་ཨ། ཡིན་ནའི་དགོངས་པ་བཞེས་དང་། དཔེར་ན་གཟུགས། གི་ལ་སི་གཟུགས་རེད་བ། གི་ལ་སི་གཟུགས་རེད་བ། བྱས་ཙང་གི་ལ་སི་སྒང་ལ་ཐོ་བས་འདུག་གཞུ་ཡོང་དུས་གི་ལ་སི་ཡིན་པའི་གི་རྣམ་པ་དེ་རྦད་འཐོར་ཚར་རེད། ཡིན་ན་ཡང་གཟུགས་ཟེར་མཁན་དེ་རང་འཇགས་བསྡད་ཡོད་རེད། ད་གིན་ཐོ་བས་མ་གཞུ་གོང་ལ་གི་ལ་སི་གཟུགས་རང་རེད། ད་ཐོ་བ་གཞུས་ཚར་བའི་གཞུག་གུ་དེ་ལ་ཡང་གཟུགས་དེ་རང་འཇགས་བསྡད་ཡོད་རེད། དེ་ཡིན་དུས་ཐོ་བས་གི་ག་ཚོད་གཞུས་པ་ཡིན་ནའི་ག་ཚོད་གཞུས་པ་ཡིན་ན་ཡང་གཟུགས་ཀྱི་རྣམ་པ་དེ་ཁྱོན་ནས་འདོར་གི་མ་རེད། གཟུགས་རེད་བསམ་པའི་གི་བློ་དེ་ཁྱོན་ནས་འགག་གི་མ་རེད། གི་ལ་སི་རེད་བསམ་པའི་བློ་དེ་འགག་ཚར་རེད། ཡིན་ནའི་གཟུགས་དེ་མུ་མཐུད་ནས་བསྡད་ཡོད་རེད། དེ་ནས་ཆ་ཤས་སོ་སོ་བསལ་ཡོང་དུས་དེ་གི་ལ་སི་སྟེང་དེ་ནས་ཏོག་ཙམ་བཀོག་དེ་ནས་ཏོག་ཙམ་བཀོག་དཀྱིལ་ནས་བཀོག་འགྲོ། གང་འཚམ་གཞུག་གུ་དེ་ལ་ཡང་ང་རང་ཚོ་ཅིག་ཚན་རིག་ནང་ལ་ཨེ་ཊམ་ཟེར་ཡ་དང་ནིའུ་ཀི་ལི་ཡ་སི་ཟེར་དེ་འདྲ་མང་པོ་ཅིག་བཤད་ཀྱི་ཡོད་རེད་བ། ད་ང་ཚོ་ནང་པའི་གི་གསུང་རབ་ནང་ལོགས་ལ་ཡང་རྡུལ་གྱི་ནང་ནས་ཆ་ཤས་ཕྲ་ཤོས་དེ་རྡུལ་ཕྲ་རབ་ཟེར་བ། རྡུལ་ཕྲ་རབ། ད་རྡུལ་ཕྲ་རབ་དེ་འདྲའི་རྡུལ་ལ་ཡ་རྡུལ་ཕྲན་ཟེར་བ་རེད། རྡུལ་ཕྲན་དེ་འདྲ་ཡ་རྡུལ་ག་ཚོད་རེད་ཡ། ཆེ་རུ་ཆགས་ཡོང་དུས་ཙམ་པ་ཨ་ནི་ག་རེ་ཡིན་གོ། ལྕགས་རྡུལ་ཟེར་བ་རེད། ཡང་ལྕགས་རྡུལ་ཟེར་དེ་ཡ་བདུན་ཆགས་ཡོང་དུས་ཨ་ནི་ཆུ་རྡུལ་ཟེར་བ་རེད། ཆུ་རྡུལ་བདུན་ཆགས་ཡོང་དུས་ཙམ་འདི་སྒང་ལ་བདུན་ཆུ་རྡུལ་དེ་འདྲའི་བདུན་ཆགས་དུས་ཆེ་རུ་འགྲོ་གི་རེད། དེ་ལ་ཡ་རི་བོང་གི་རྡུལ་ཟེར་བ་རེད། དེ་ཡ་ཆེ་རུ་འགྲོ་ཡོང་དུས་ལུག་རྡུལ་ཟེར་བ་རེད། དེ་ཡ་བདུན་ཐམ་པ་ཡ་ཆེ་རུ་བཏང་ཡོང་དུས་ཨ་ནི་ག་ཚོད་རེད། གླང་པོའི་རྡུལ་ཟེར་བ་རེད། གླང་རྡུལ་ཟེར་བ་རེད། དེ་ཡ་དེ་འདྲའི་གི་རྡུལ་བདུན་དེ་ཆེ་རུ་ཡ་འགྲོ་ཡོང་དུས་ཨ་ནི་གཞི་ནས་ཉི་ཟེར་གྱི་རྡུལ་ལབ་དེ་དུས་མིག་གིས་མཐོང་གི་རེད། ཉི་ཟེར་གྱི་རྡུལ་མ་སླེབས་བར་དུ་མ་ཆགས་བར་དུ་དེ་གླང་རྡུལ་ཡན་ཆད་ཀྱི་རྡུལ་དེ་ཚོ་མིག་གིས་མཐོང་ཐུབ་ཀྱི་མེད་ལབ་རེད། སྤྱིར་བཏང་ང་རང་ཚོ་སྤྱི་ཡོངས་ཀྱི་མིའི་མིག་གིས་མཐོང་ཐུབ་ཀྱི་མ་རེད་ལབ་རེད། དེ་འདྲ་ཡིན་ཙང་། འདིའི་སྒང་ལ་ཡ། གི་ལ་སི་གཅིག་གི་ནང་ལ་རྡུལ་ཕྲ་རབ་ཡོད་རེད། རྡུལ་ཕྲན་ཡོད་རེད། ཨ་ནི་གཅིག་གིས་འདི་ནས་མར་བྱས་ནས་ད་གིན་ཞུས་བསྡད་པའི་གླང་རྡུལ་ལ་སོགས་པ་ཆ་ཚང་ཡོད་རེད། དེ་འདྲ་ཡིན་དུས། རྡུལ་དེ་མར་ཆད་ཆད་ཆད། གི་ལ་སི་གི་རྡུལ་ཕར་བཀོག་ཚུར་བཀོག་ཚུར་ཆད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 ་ནས། གལ་ཏེ་སོ་སོའི་བློའི་ངོས་ནས་ད་གིན་མིག་གིས་མ་མཐོང་བ་བར་དུ་ཆགས། ཨ་ནི་བློའི་ཆ་ཤས་སོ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 ་ཡིད་བློ་གི་ཆ་ཤས་སོ་སོ་སོ་ཆད་ཡོང་དུས་མཐའ་མ་ག་པར་སླེབས་ཀྱི་རེད། རྡུལ་ཕྲ་རབ་སླེབས་ཀྱི་རེད། མཐའ་མ་རྡུལ་ཕྲ་རབ་སླེབས་ན་ཡང་དེ་འདྲའི་གི་རྡུལ་ཕྲ་རབ་སྒང་ལ་ཡང་སླེབས་བསྡད་པའི་ཁ་ཐུག་དེ་ལ་གཟུགས་ཀྱི་ངོ་བོ་དེ་མུ་མཐུད་བསྡད་ཡོད་རེད། གི་ལ་སི་བཅག་ཚར་རེད། གི་ལ་སི་གི་རྣམ་པ་དེ་ཡལ་ཚར་རེད། དེ་འདྲ་ཡིན་ཙང་གི་ལ་སི་ཀུན་རྫོབ་བདེན་པ་ཡིན། ཡིན་ནའི་གི་ལ་སི་ནང་གི་གཟུགས་དེ་དོན་དམ་བདེན་པ་ཡིན། ག་ཚོད་ཐོ་བས་བཅོམ་བློ་ཡི་ཆ་ཤས་བསལ་ན་ཡང་གཟུགས་ཀྱི་ངོ་བོ་དེ་འགྱུར་གྱི་མ་རེད། ཁོ་རང་ད་ག་བསྡད་ཀྱི་རེད་ལབ་ད། འགྲིག་སོང་ཨ། དེ་འདྲ་ཡིན་ཙང་རྡུལ་ཕྲན་བར་དུ་མར་སླེབས་ནས་རྡུལ་ཕྲ་རབ་བར་དུ་སླེབས་ནས་དེ་རེད། ད་དེ་ཁ་ཐུག་སླེབས་ཡོང་དུས་ཨ་ནི་བྱེ་བྲག་སྨྲ་བའི་གི་གྲུབ་མཐའི་གི་ག་རེ་གསུངས་རེད། དེ་འདྲའི་རྡུལ་ཕྲ་རབ་དེ་ཆ་མེད་ཡིན་ལབ་པ་རེད་ད། རེད་སོང་ཨ། ཆ་མེད་ཡིན། སེམས་ཙམ་པ་ཡན་ཆད་ཀྱི་ཆ་མེད་མ་རེད། ཆ་བཅས་རེད་གསུངས་རེད། ད་དེ་རྩོད་པ་རེད། གང་ལྟར་རྡུལ་ཕྲ་རབ་བར་དུ་ནང་པ་ཡོངས་རྫོགས་ཀྱིས་ཁས་ལེན་དགོས་པ་རེད། དེ་འགྲིག་སོང་ཨ། འོ་ད་འདུག་སེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་དཔེར་ན་གཟུགས། ད་དེ་དོ་དེ། རྡུལ་ཕྲ་རབ་ཆ་མེད། ཤེས་པ་སྐྱེ་འཇིག་ཆ་མེད། ཤེས་པ་དེ་ལས་ད་ག་རང་རེད། མིག་གི་ཤེས་པ་དེ་ཚོ་རགས་པ་བྱས། ཡིད་ཀྱི་ཤེས་པ་རགས་པ། ད་ཡིད་ཀྱི་ཤེས་པ་རགས་པ་དེ་ཡང་ཚུར་ཆ་ཤས་ཆད། ཡིད་ཀྱི་ཤེས་པ་ཆ་ཤས་ཆད་ལབ་ཡ་དེ་དེ་འདྲའི་མ་རེད་ད། གཅིག་གི་ཕོར་པ་ལ་ཡ་ཆ་ཤས་ཆད་པ་ནང་བཞིན་དེ་ཕར་བཀོག་ཚུར་བཀོག་ནང་བཞིན་ང་ཚོའི་ཤེས་པ་ལ་ཆ་ཤས་ཆད་འདི་མ་རེད། དེ་ད་རང་ཞོགས་ཀའི་ནང་པའི་སེམས་ཁམས་རིག་པ་ནས་བཤད་པ་ནང་བཞིན་སེམས་བྱུང་མང་པོ་ཡོད་རེད། བློ་གཅིག་གི་འཁོར་ལ་སེམས་བྱུང་ཨ་ནི་བས་ཅིག་ཀུན་འགྲོ་ལྔ་དེ་ཡོད་པ་བྱས། དེའི་སྒང་ལ་ཡ་ད་ཅིག་ཀུན་འགྲོ་ལྔ་ཡུལ་ངན་ལྔ་དགེ་བ་11རྩ་ཉོན་དྲུག་དེ་འདྲ་མང་པོ་འདུག་བ། དེ་འདྲའི་གི་སེམས་བྱུང་དེ་ཚོ་སྤྲད་དེ་ཕར་ཆད་ཕར་ཆད་ཡོང་དུས་མཐའ་མ་ཤེས་པ་ཕྲ་ཤོས་ཅིག་སླེབས་ཡོང་དུས། འདིར་བསྟན་ཡིད་མངོན་ཟེར་ཡིད་མངོན་སྐད་ཅིག་ཕྲ་མ་ཅིག་སླེབས་ཀྱི་རེད། དེའི་སྐབས་ལ་ཡང་ཀུན་འགྲོ་ལྔ་དེ་ཡོད་རེད། ཀུན་འགྲོ་ལྔ་དེ་ཡོད་རེད། དེ་འདྲའི་གི་ཤེས་པ་སྐད་ཅིག་ཆ་མེད་སླེབས་ཡོང་དུས་ཨ་ནི་ཤེས་པའི་ནང་ནས་ཕྲ་ཤོས་དེ་ལ་སྐད་ཅིག་ཆ་མེད་ལབ་རེད། བྱས་ཙང་ཤེས་པ་རགས་པ་དེ་ག་ཚོད་མར་ཕྲ་རུ་བཏང་ན་ཡང་ཤེས་པ་སྐད་ཅིག་ཕྲ་ཤོས་ལ་སླེབས་ཡོང་དུས་ཤེས་པའི་ངོ་བོ་མུ་མཐུད་ནས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཤེས་པ་ཟེར་མཁན་དེ་ཡང་བློ་ཡི་ཆ་ཤས་སོ་སོ་བསལ་ཡོང་དུས་རང་འཛིན་གྱི་བློ་འདོར་གི་མ་རེད། ཤེས་པ་ཡིན་པའི་ཆ་དེ་མུ་མཐུད་ནས་བསྡད་ཀྱི་རེད། དེ་འདྲ་ཡིན་ཙང་ཤེས་པ་སྐད་ཅིག་ཆ་མེད་དེ་དོན་དམ་བདེན་པ་ཡིན་ལབ་ད། འོ་ད་བྱེ་བྲག་སྨྲ་བའི་གི་གསུང་ཡ་ཡོད་ན་མེད་ན་དེ་ཐབས་དེ་ཡིན་པ་རེད། འདི་སོང་བ། འོ་འདུག་སེ་བྱས། ད་འདི་གཞུག་གུ་བདག་མེད། བྱེ་བྲག་སྨྲ་བའི་ལུགས་ལ་བདག་མེད་དེ་ལ་ཡ་ཨ་ནི་ག་རེ་ག་འདྲས་བཞག་གི་ཡོད་རེད་ལབ་ན། སྤྱིར་བཏང་ནང་པའི་གསུང་རབ་ལ་བདག་མེད་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་གསུང་གི་ཡོད་རེད། བྱེ་བྲག་སྨྲ་བའི་ལུགས་ལ་ཆོས་ཀྱི་བདག་མེད་ཁས་ལེན་གྱི་ཡོད་མ་རེད། བདག་མེད་དེ་ལ་གང་ཟག་གི་བདག་མེད་ཁོ་ན་ཡིན་ཟེར་ནས་བྱས་ཙང་བསྡད་འདུག་བ། བདག་མེད་ལ་གང་ཟག་གི་བདག་མེད་ཁོ་ན་དེ་རེད་ད། གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཁས་ལེན་གྱི་མེད་དེ་བྱས། འོ་ན་གང་ཟག་གི་བདག་མེད་ཁས་ལེན་ན་གང་ཟག་གི་བདག་མེད་ཟེར་དེ་ག་འདྲ་ཅིག་རེད་ཟེར་ཡོང་དུས་དེ་ལ་གཉིས་ལབ་པ་རེད། གང་ཟག་དང་པོ། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་མེད་གཅིག་རེད། གཉིས་པ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་དེ་གཉིས་རེད་ད། ད་འདི་གཉིས་ནང་ནས་འདི། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་མེད་ཟེར་དུས་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་ན། གོ་བདེ་པོ་བཤད་ན། ཕྱི་རོལ་པ་ཡིན་ན་ཡང་འདྲ། ནང་པ་ཡིན་ན་ཡང་འདྲ། ཁོ་རང་གཉིས་ཀ་གི་ཐུན་མོང་ཁས་ལེན་ཡ་འདི་ག་རེ། གང་ཟག་དེ་རེད་ད། གང་ཟག་རེད་བ། ང་ཁྱོད་ཟེར་དུ་ཡོད་རེད་བ། ང་ཡོད་རེད། ཁྱེད་རང་ཡོད་རེད་བ། ཁོ་ཡོད་རེད། ཡོད་རེད་བ། ད་ང་དང་ཁྱོད་ཞེས་པའི་ང་དང་ཁྱོད་ཟེར་གྱི་མཛུབ་གུ་བཙུགས་ས་གི་ང་བདག་གང་ཟག་ཟེར་གྱི་ཡོད་རེད་བ། དེ་འདྲའི་གང་ཟག་དེ་ག་རེ་རེད་ལབ་དུས་ཨ་ནི་ནང་པའི་གི་ལྟ་གྲུབ་ནས་འགྲེལ་བཤད་ཅིག་ཕྱི་རོལ་པའི་ལྟ་གྲུབ་ཀྱི་འགྲེལ་བཤད་མི་འདྲ་བ་ཆགས་ད། ད་གང་ཟག་ཟེར་མཁན་དེ་ག་འདྲ་རེད་ཟེར་ནས་ཕྱི་རོལ་པ་ལ་སྐད་ཆ་དྲིས་ཡོང་དུས་ཨ་ནི་ཕྱི་རོལ་པའི་གི་གཞི་གང་ཟག་གི་སྟེང་དུ་ཨ་ནི་ཁྱད་ཆོས་གསུམ་སྣོན་པ་བརྒྱབ་རེད། གང་ཟག་ཟེར་མཁན་དེ་ག་འདྲ་རེད་ལབ་ན་རྟག་པ་རེད། གཅིག་པུ་རེད། རང་དབང་བ་རེད། བྱས་ཙང་ཀ་རྟག་པ་གཅིག་པུ་རང་དབང་བ་གི་ཁྱད་ཆོས་གསུམ་ཨ་ནི་སྣོན་པ་བརྒྱབ་ནས་དེ་འདྲའི་གི་རྟག་གཅིག་རང་དབང་ཅན་གྱི་ཁྱད་ཆོས་གསུམ་ལྡན་གྱི་ང་གཅིག་རེད། གང་ཟག་ཟེར་ཡ་དེ་དེ་འདྲ་ཅིག་རེད་ལ། དེ་འདྲ་ཡིན་པ་ཡིན་ཙང་རྟག་གཅིག་རང་དབང་གསུམ་འདུག་བ། རྟག་གཅིག་རང་དབང་ཅན་གྱི་ཨ་ནི་བདག་གཅིག་ཨ་ནི་ཕྱི་རོལ་པའི་ཁས་ལེན་རེད། དེའི་གནད་འགག་དེ་ཕྱི་རོལ་པ་ཚོས་ཀྱི་བདག་ཟེར་མཁན་དེ་གོ་བདེ་པོ་ཞུ་གིན་ད། བདག་ཟེར་མཁན་དེ་དཔེར་ན། བྱིས་པའི་གནས་སྐབས་ལ་ཡང་བྱིས་པ་ཟེར་གཅིག་དེ་ནས་ཡང་གཟུགས་པོ་ཡང་ཆེ་རུ་འགྲོ་ཡོང་དུས་ལོ་13ཡན་ཆད་སླེབས་ཡོང་དུས་གཞོན་ནུ་བྱས། དེ་ནས་ཡར་བྱས་ནས་ལོ་40ཡན་སླེབས་ཡོང་དུས་དར་མ་བྱས། དེ་ནས་65དེ་ནས་ཡར་སླེབས་ཡོང་དུས་རྒས་ཤིང་འཁོགས་པ་ལབ་ཀྱི་རེད་བ། བྱས་ཙང་བྱིས་པ་ནས་གཞོན་ནུ་ཆགས། གཞོན་ནུ་ནས་དར་མ་ཆགས། དར་མ་ནས་རྒས་ཤིང་འཁོགས་པ་ཆགས་པ་རེད་པས་ཟེར་ན་རེད། ཡིན་ནའི་འདི་ཆགས་སྟངས་དེ་ག་འདྲ་ཆགས་རེད་ཟེར་དུས་ཕྱི་རོལ་པ་ཚོ་གི་གཟུགས་པོ་འགྱུར་བ་ཕྱིན་པ་རེད། ཕུང་པོ། ཕུང་པོ་འདི་འགྱུར་བ་ཕྱིན་པ་རེད། གཟུགས་པོ་འགྱུར་བ་ཕྱིན་ནས་བྱིས་པའི་གཞོན་ནུ་དར་མ་རྒན་འཁོགས་ལབ་པ་རེད། ཡིན་ན་ཡང་གཟུགས་པོ་ག་ཚོད་འགྱུར་བ་འགྲོ་ན་ཡང་བྱིས་པའི་གནས་སྐབས་ཀྱི་བདག་ང་འདི་དང་གཞོན་ནུའི་གནས་སྐབས་ཀྱི་ང་། དར་མའི་གནས་སྐབས་ཀྱི་ང་བདག་ཨ་ནི་རྒས་ཤིང་འཁོགས་པའི་གནས་སྐབས་ཀྱི་བདག་དེ་རྩ་བ་ཉིད་ནས་འགྱུར་བ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ལབ་པ་རེད། བདག་འགྱུར་བ་མ་འགྲོ། ཕུང་པོ་འགྱུར་བ་འགྲོ་ནས་བྱིས་པ་གཞོན་ནུ་དར་མ་ཆགས། དེ་ཟེར་དུས་བདག་ཟེར་དུས་འགྱུར་བ་མེད་པའི་རྟག་པ་ཅིག་ཁས་ལེན་དགོས། གོ་བདེ་པོ་ཞུས་ན་དེ་རེད། ད་དེ་ནས་རྟག་བྱས་གཅིག་ཟེར་དུས་ཙམ་པ། ཡ་དེ་ལམ་དེ་ལས་ཀ་བྱེད་རེད། ཨོ་ཡ། དེ་ནས་རྟག་གཅིག་ཟེར་དུས་ཙམ་པ་ཆ་མེད་གཅིག་པུ། ཆ་མེད་གཅིག་པུ། ཆ་མེད་གཅིག་པུ་ཟེར་དུས་ཙམ་པ་གཅིག་པ་རེད། ཡང་ཕྱི་རོལ་པས་ག་རེ་ཟེར་གོ་རེད། བྱིས་པ་གཞོན་ནུ་དར་མ་དེ་འདྲས་ཆགས་པའི་ཁ་ཐུག་ལ་གཟུགས་པོ་འགྱུར་བ་འགྲོ་གི་ཡོད་རེད། དེ་འདྲས་ཀྱི་གཟུགས་པོ་དེ་ལ་ཆ་མང་པོ་ཡོད་རེད། མགོ་རྐང་པ་ལག་པ་ལ་སོགས་པ་ཆ་ཤས་ཞེ་པོ་ཅིག་གི་མང་པོ་ཡོད་རེད། ལུས་ལ། སེམས་ལ་ཡིན་ན་ཡང་ཆ་ཤས་མང་པོ་ཡོད་རེད། མིག་ཤེས་རྣ་ཤེས་ལྕེ་ཤེས་ལུས་ཤེས་ཆ་ཤས་མང་པོ་ཡོད་རེད། ཡིན་ན་ཡང་། ཕུང་པོ་གང་ལ་ལྡན་སའི་གི་ང་བདག་ཟེར་ཡ་དེ་ལ་དེ་འདྲའི་གི་ཆ་བཅས་ཡོད་མ་རེད་ལབ་པ་ད། བདག་དེ་ཆ་མེད་གཅིག་པུ་ཡིན་ལབ་པ་ད། འདི་འགྲིག་སོང་ཨ། རྟགས་གཅིག་བྱས། རང་དབང་བ་ཟེར་དུས་ཙམ་པ། ག་རེ་ཟེར་གོ་ལབ་ན་ཕྱི་རོལ་པའི་ཚོ་གིས་དེ་འདྲ་ཟེར་གོ་རེད། བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པའི་སྐབས་ལ་གཟུགས་པོ་འགྱུར་བ་འགྲོ་གི་འདུག་བ། དེ་འདྲའི་གི་གཟུགས་པོ་ཅིག་འདུག་བསམ་བློ་འགྱུར་བ་འགྲོ་གི་འདུག་བ། བསམ་བློ་ཞིག་འདུག་བ། དེ་ལ་ལུས་དང་སེམས་བྱས། དེ་འདྲའི་གི་ལུས་དང་སེམས་དེ་སུ་ཡིས་བདག་པོ་བརྒྱབ་ཡོད་རེད་ལབ་ན་བདག་གིས་བདག་པོ་བརྒྱབ་ཡོད་རེད། གང་ཟག་གིས་བདག་པོ་བརྒྱབ་ཡོད་རེད། དེའི་གནས་སྐབས་ལ། གང་ཟག་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཕུང་པོ་དེ་ལ་དབང་སྒྱུར་བྱེད་མཁན་གྱི་སྦྱིན་བདག་བཟོ་འདྲ་ཆགས་ཡོད་རེད། ཕུང་པོ་དེ་ལ་ཨ་ནི་གཅིག་གི། ཕུང་པོ་དེ་ལ་ཕར་ཨ་ནི་གཅིག་གི་བཀོལ་སྤྱོད་བྱེད་མཁན་གྱི་ཨ་ནི་བྱེད་པ་པོ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཕུང་པོ་ཟེར་མཁན་དེ་ཚུར་ང་དང་གང་ཟག་ལ་ཚུར་ལྟོས་བསྡད་ཡོད་རེད། རེད་སོང་ཨ། དཔེར་ན་ཆ་བཞག་པ་ཡིན་ན། གཡོག་པོ་ཟེར་མཁན་དེ་སྦྱིན་བདག་ལ་ལྟོས་བསྡད་ཡོད་རེད་མ་གཏོགས་སྦྱིན་བདག་གཡོག་པོ་ལ་ལྟོས་གི་མ་རེད། དེ་ནང་བཞིན་བདག་དེ་སྦྱིན་བདག་ནང་བཞིན་ཆགས་ནས་བདག་དེ་མ་རེད། ཕུང་པོ་དེ་གཡོག་པོ་ནང་བཞིན་བཞག་ནས་ཕུང་པོ་དེ་སྦྱིན་བདག་ནང་བཞིན་གྱི་བདག་ལ་ཚུར་ལྟོས་པ་མ་གཏོགས་སྦྱིན་བདག་ནང་བཞིན་གྱི་བདག་དེ་གཡོག་པོ་ནང་བཞིན་གྱི་ཕུང་པོ་ལ་ཕར་ལྟོས་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་བདག་དེ་ཕུང་པོ་ལ་ལྟོས་པ་མེད་པའི་རང་དབང་ཅན་ཅིག་རེད་འདུག་ལབ་པ་རེད། དེ་ཡིན་ཙང་རང་དབང་ཟེར་ད། དེ་འདྲ་དེ་འདྲ་ཡིན་ཙང་རྟག་གཅིག་རང་དབང་ཅན་གྱི་ཁྱད་ཆོས་གསུམ་ལྡན་པའི་བདག་དེ་ལ་རྟག་གཅིག་རང་དབང་ཅན་གྱི་བདག་དེ་འདྲ་ཅིག་ཡོད་རེད་ཟེར་ནས་ཁས་ལེན་པ་དེ་ལ་བདག་ཡོད་པར་སྨྲ་བ་ཟེར་ནས་ཕྱི་རོལ་པ་རེད། ད་ནང་པའི་ངོས་ནས་འདི་རྩ་བ་ཉིད་ནས་ཡོད་མ་རེད་ལབ་པ་རེད། གང་ཟག་ཡོད་རེད། ང་ཡོད་རེད། ཡིན་ན་ཡང་རྟག་གཅིག་རང་དབང་ཅན་གྱི་ཁྱད་ཆོས་གསུམ་ཚང་མཁན་གྱི་ང་ལབ་ན། གྲུབ་མཐའི་སྒྲོ་བཏགས་པ་རེད། ཕྱི་རོལ་པའི་སྒྲོ་བཏགས་རེད། དེ་ཡོད་མ་རེད། དངོས་ཡོད་གནས་ཚུལ་ལ། རྒྱུ་མཚན་ག་རེ། བདག་ཟེར་མཁན་དེ་རྟག་པ་མ་རེད། འགྱུར་བ་འགྲོ་གི་འདུག་མི་རྟག་པ་རེད་བྱས། བདག་ཟེར་མཁན་དེ་གཅིག་པུ་མ་རེད། ཆ་ལ་ལྟོས་པའི་ཆ་བཅས་རེད་བྱས། བདག་ཟེར་མཁན་དེ་ཨ་ནི་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་ཡིན་ཟེར་ཏེ་མ་རེད། ཕུང་པོ་ལ་ལྟོས་བསྡད་ཡོད་རེད། བདག་ཕུང་པོ་ལ་ལྟོས་པ་མ་གཏོགས་ལྟོས་མེད་རང་དབང་གྲུབ་པ་ཡོད་མ་རེད་བྱས་ནས་ལུང་རིགས་ག་ཚ་ལུང་དང་དགོས་མ་རེད། རིགས་པའི་ཐོག་ནས་སྒྲུབ་བྱེད་བཀོད་ནས་འགྲེལ་བཤད་སྐྱོན་དགོས་རེད། དེ་བསྐྱོན་ནས་ནང་པ་སངས་རྒྱས་པའི་ལུགས་ལ་ག་རེ་ཟེར་རེད། བདག་ཟེར་ཡ་དེ་རྟག་གཅིག་རང་དབང་ཅན་གྱི་ཁྱད་ཆོས་གསུམ་དང་ལྡན་པ་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་ལབ་ན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ཨཱཏྨ་ཟེར་དགོས་རྒྱུ་མཚན་དེ་དེ་རེད་ད། ད་ཁོང་ཚོའི་གི་ཧིན་དུ་ཡིན་ན། དེ་འདྲའི་གི་རྟག་གཅིག་རང་དབང་ཅན་གྱི་བདག་ལ་ཨཱཏྨ་མིང་བཏགས་པ་རེད་བ། ཨ་ནི་ཡེ་ཤུ་ཡིན་པ་ཡིན་ན་སོལ་མིང་བཏགས་པ་རེད་བ། ཨ་ནི་གཅིག་གི་ཁ་ཆེ་གཅིག་པ་རེད། ཨཱཏྨ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨཱཏྨ་དང་སོལ་ཟེར་ཡ་དེ་ཡོད་མ་རེད་ཟེར་ནས་ད་འདུག་སེ་སླེབས་ཀྱི་ཡོད་རེད། ཡིན་ན་ཡང་མ་འཁྲུག་པ་བྱས་གང་ཟག་ཡོད་མ་རེད་ཟེར་གྱི་ཡོད་མ་རེད། གང་ཟག་ཡོད་རེད། ཁྱད་ཆོས་གསུམ་ལྡན་གྱི་བདག་ཡོད་མ་རེད། འོ་ད་འདུག་སེ་རེད་བ། ཁ་སང་ང་རང་ཚོ་ནང་པའི་གི་ཚན་རིག་སྐབས་ཀྱི་ཐ་མ་ཐ་སླེབས་ཡོང་དུས་ས་བཅད་ལྔ་པ་དེ་ལ་བདག་ཡོད་དམ་མེད་ཞེས་པའི་དྲི་བ། བདག་ལ་ཐོག་མ་ཡོད་དམ་མེད་ཞེས་པའི་དྲི་བ། བདག་ལ་ཐ་མ་ཡོད་དམ་མེད་ཞེས་པའི་དྲི་བ་གསུམ་ཡོད་བ། དྲི་བ་གསུམ་གྱི་ནང་ནས་བདག་ཡོད་དམ་མེད་ཞེས་པའི་དྲི་བ་ལ་ནང་པས་ག་རེ་ཟེར་གྱི་ཡོད་རེད་ལབ་ན། བརྟེན་ནས་འབྱུང་བའི་བདག་ཡོད། རྟག་གཅིག་རང་དབང་ཅན་གྱི་བདག་མེད། དེ་ལན་རྡོག་རྡོག་དེ་རེད་ད། ནང་པ་ཡོངས་རྫོགས་ཀྱི་རེད་སོང་བ། འོ་ད་འདུག་སེ་རེད། འོ་འདུག་སེ་བྱས་ནས་དེ་འགྲིག་སོང་། ད་དེ་ནས་གཉིས་པ་དེ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་ཟེར་ཡ་དེ་ནང་པས་བྱས། ད་ཕྱི་རོལ་པའི་གི་གང་ཟག་རང་རྐྱ་ཐུབ་པའི། ད་ཕྱི་རོལ་པ་གཅིག་པོ་མ་རེད། ང་ཚོ་བློ་ལྷན་སྐྱེས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་རེད་བསམ་དགོས་པ་རེད་ད། རྟག་གཅིག་རང་དབང་ཅན་གྱི་བདག་འཛིན་པ་དེ་གྲུབ་མཐའ་ཁོ་ན་རེད། གྲུབ་མཐའི་དབང་གིས་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཨ་ནི་ཁས་ལེན་ཡ་དེ་གྲུབ་མཐའ་དང་ལྷན་སྐྱེས་གཉིས་ཀ་ཡོད་རེད། དེ་ཡིན་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ལབ་ན་ག་རེ་ཟེར་དགོས་རེད་ལབ་ན། གང་ཟག་དེས་རྟག་པ་རེད། གཅིག་པོ་རེད། རང་དབང་རེད་ཟེར་འདི་རྒྱུན་ནས་ལབ་དགོས་པ་མ་རེད་ད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དང་གང་ཟག་རྫས་ཡོད་གཉིས་གཅིག་པ་གཅིག་རྐྱང་རེད། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་ཟེར་དུས་ག་རེ་ཟེར་དགོས་རེད། གང་ཟག་ངོས་བཟུང་བ་ལ། ཕུང་པོ་ངོས་བཟུང་བ་ལ་ལྟོས་མི་དགོས་པ། ཧ་གོ་སོང་ང་། བྱས་ཙང་གང་ཟག་ངོས་བཟུང་བ་ལ་ཕུང་པོ་ངོས་བཟུང་བ་ལ་ལྟོས་མི་དགོས་པ། ཕུང་པོ་ངོས་བཟུང་བ་ལ་ལྟོས་པ་མེད་པའི་གང་ཟག་ངོས་བཟུང་རྒྱུ་ཡོད་བསམ་པའི་ལྟ་བ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་ལྟ་བ་ཟེར་གྱི་ཡོད་རེད། ད་ནང་པའི་གསུང་རབ་ལ་ག་རེ་གསུང་གི་ཡོད་རེད་ལབ་ན། གང་ཟག་ག་འདྲ་ཅིག་ངོས་ཟིན་ན་ཡང་ཕུང་པོ་ངོས་བཟུང་བ་ལ་བརྟེན་ནས་གང་ཟག་ངོས་བཟུང་བ་བཞག་དགོས་རེད། ངས་ཁྱེད་རང་ཚོ་གོ་བདེ་པོ་བཤད་ན། སྤུ་གུ་འདི་རྒྱགས་པ་རེད་ཤག་སྤུ་གུ་འདི་སྐམ་པོ་རེད་ཤག་སྤུ་གུ་འདི་རིང་པོ་རེད་ཤག་སྤུ་གུ་འདི་ཐུང་ཐུང་རེད་ཤག་ལབ་ཡ་འདི། གང་ཟག་དེ་གི་གཟུགས་ཀྱི་ཕུང་པོ་ལ་བརྟེན་ནས་བཞག་པ་རེད། གང་ཟག་དེ་གི་གཟུགས་ཀྱི་ཕུང་པོ་རྒྱགས་པ་ཡོད་ཙང་གཟུགས་པོ་རྒྱགས་པ་ཡོད་ཙང་སྤུ་གུ་དེ་རྒྱགས་པ་ལབ་པ་རེད། གཟུགས་པོ་སྐམ་པོ་ཡོད་ཙང་སྤུ་གུ་དེ་སྐམ་པོ་ལབ་རེད། གཟུགས་པོ་རིང་པོ་ཡོད་ཙང་སྤུ་གུ་དེ་རིང་པོ་ལབ་རེད། གཟུགས་པོ་ཐུང་ཐུང་ཡོད་ཙང་སྤུ་གུ་དེ་ཐུང་ཐུང་ལབ་རེད། བྱས་ཙང་རྒྱགས་པ་སྐམ་པོ་རིང་པོ་ཐུང་ངུ་དེ་ཕུང་པོ་ལ་ལྟོས་ནས་བཞག་གི་འདུག་བ། བདག་ཕུང་པོ་ངོས་བཟུང་བ་ལ་བརྟེན་ནས་བདག་དེ་ངོས་བཟུང་ཡོང་གི་འདུག་བ། དེ་རྒྱགས་པ་རེད། དེ་སྐམ་པོ་རེད། དེ་རིང་པོ་རེད། དེ་ཐུང་ངུ་རེད། དེ་རེད། ད་ང་རང་ཚོ་སེམས་ལ་བརྟེན་ནས་ངོས་བཟུང་ཡ་དེ། ཨོ་ཧོ། སྤུ་གུ་འདི་མཁས་པ་རེད་ད། སྤུ་གུ་འདི་བླུན་པོ་རེད་ད། སྤུ་གུ་འདི་སྤྱང་པོ་རེད་ད། སྤུ་གུ་འདི་རྦད་དེ་ཅིག་འཐོམ་བསྡད་མཁན་ཅིག་ཡོད་རེད་ད་ཟེར་ཡ་དེ། སྤུ་གུ་འདི་གི་སེམས་རིག་པ་ཡག་པོ་ཡོད་པ་དེ་གིས་སྤུ་གུ་འདི་རྦད་སྤྱང་པོ་རེད། མཁས་པ་རེད། ཅིག་ཅིག་སྤུ་གུ་རྦད་རིག་པ་སྐྱོ་པོ་ཡོད་པ་དེ་གིས་སྤུ་གུ་འདི་སྐྱོ་པོ་རེད། འདི་ད་དེ་ཡིན་དུས་སེམས་ལ་བརྟེན་ནས་སེམས་ངོས་གང་ཟག་དེ་གི་སེམས་ལ་བརྟེན་ནས་གང་ཟག་དེ་ངོས་འཛིན་དགོས་ཡ་རེད། འགྲིག་སོང་ཨ། དེ་འདྲ་ཡིན་ཙང་དངོས་ཡོད་གནས་ཚུལ་ལ་གང་ཟག་ཟེར་ཡ་དེ་ལུས། གང་ཟག་ཟེར་ཡ་དེ་སྐབས་རེ་ལུས་ངོས་བཟུང་བ་ལ་བརྟེན་ནས་གང་ཟག་དེ་ངོས་བཟུང་ཡ། སྐབས་རེ་གང་ཟག་དེ་གི་སེམས་ལ་བརྟེན་ནས་གང་ཟག་ངོས་བཟུང་ཡ། དེ་འདྲ་རེད་མ་གཏོགས། ལུས་སེམས་ལ་སོགས་པའི་ཕུང་པོ་ལ་ལྟོས་པ་མེད་པའི་ང་ཟེར་ཡ་ཅིག་ངོས་བཟུང་ཡ་ཡོད་རེད་པས། རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་ཟེར་གོ་དོན་དེ་དེ་རེད། འགྲིག་སོང་ཨ། འོ་ད་རྡོག་རྡོག་དེ་འདི་བྱས། ད་དེ་ནས་བདེན་པ་བཞི། བདེན་པ་བཞི་ཟེར་གྱི་ནང་ལ་བདེན་བཞི་གི་ལྟ་གྲུབ་ནང་ལ། ཨ་ནི་སྡུག་བསྔལ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ། ད་བདེན་པ་བཞི་དེ་རྒྱ་གར་སྐད་ནང་ལ་ཡ་ཅཱར་ཨཱརྱ་སཏྱ་ཟེར་དེ་རེད་བ། ཅཱར་ཟེར་དུས་བཞི་རེད་བ། ཨཱརྱ་ཟེར་དུས་འཕགས་པ་རེད་བ། སཏྱ་ཟེར་དུས་བདེན་པ་རེད་བ། བྱས་ཙང་ཅཱར་ཨཱརྱ་སཏྱ་ཟེར་ནས་འཕགས་པའི་བདེན་པ་བཞི་གསུངས་པ་ད། ད་འཕགས་པའི་བདེན་པ་བཞི་ཟེར་ཡ་དེ། སྡུག་བསྔལ་འཕགས་པའི་བདེན་པ། ཨ་ལས་སྔོན་ལ་འཕགས་པའི་བདེན་པ་ཟེར་ཡ་དེ། དེའི་འཕགས་པ་དེ་ང་ཚོ་སེམས་ཅན་གྱི་དུད་འགྲོ་འཕགས་པ་ཟེར་ཡ་དེ་མ་རེད་ད། ཨའུ་ཕ་ག་སའི་འཕགས་ཟེར་དུས་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པའི་གང་ཟག་ལ་འཕགས་པའི་གང་ཟག་ཟེར་དགོས་རེད། དེ་འདྲའི་གི་འཕགས་པའི་གང་ཟག་རྣམས་ཀྱི་ཨ་ནི་བློ་གྲོས་རྣམ་པར་དག་པའི་བློ་གྲོས་ཀྱིས་ཞིབ་འཇུག་བྱས་ཡོང་དུས་ཨ་ནི་འདི་དེ་འདྲ་དེ་འདྲ་ཅིག་ཡིན་པ་ཅིག་ཧ་གོ་ཤེས་མཁྱེན། དེ་འདྲའི་གི་ཤེས་པ་ནང་བཞིན་དེ་རེད་ཟེར་ནས་ལབ་ཡོང་དུས། དེའི་དངོས་ཡོད་གནས་ཚུལ་ཅིག་ཡོད་རེད། འོ་དེ་ལ་བདེན་པ་ལབ་རེད། འཕགས་པས་ཇི་ལྟར་གཟིགས་པ་ལྟར་ཨ་ནི་བདེན་པ་ཡིན་པས་ན་བདེན་པ་དེ་རེད་མ་གཏོགས། བདེན་པ་གཉིས་ཀྱི་ནང་ལ་ཡོད་པའི་དོན་དམ་བདེན་པ་ཀུན་རྫོབ་བདེན་པ་ཟེར་སྐད་ཆ་དེ་མ་རེད། འཕགས་པའི་བདེན་པ་ཞེས་པའི་བདེན་པ་དེ་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་བདེན་མ་དེ་དེའི་སྒང་ནས་བཤད། དེ་ཡིན་ཙང་། སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས་འཕགས་པ་རྣམས་ཀྱིས་ཨ་ནི། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་མཚན་གཞི་དེ་དག་སྡུག་བསྔལ་བའི་རང་བཞིན་ཡིན་པ་ཇི་ལྟར་གཟིགས་པའི་ལྟར་བདེན་པ་ཡིན་ཙང་སྡུག་བསྔལ་འཕགས་པའི་བདེན་པ་ཟེར་དེ་རེད་ད། ཀུན་འབྱུང་འཕགས་པའི་བདེན་པ་ཟེར་དུས། ཀུན་ཟེར་དུས་སྡུག་བསྔལ་ཀུན། འབྱུང་ཟེར་དུས་སྡུག་བསྔལ་ཀུན་འབྱུང་ས་ལས་དང་ཉོན་མོངས་རེད། ལས་དང་ཉོན་མོངས་དེ་རང་གི་འབྲས་བུ་སྡུག་བསྔལ་ཀུན་འབྱུང་ས་ཡིན་པ་འཕགས་པ་རྣམས་ཀྱིས་གཟིགས་པ་ལྟར་བདེན་པ་ཡིན་ཙང་ཀུན་འབྱུང་བདེན་པ་དེ་རེད་ད། སྡུག་བསྔལ་བདེན་པ་དེ་འབྲས་བུ། ཀུན་འབྱུང་བདེན་པ་དེ་སྡུག་བསྔལ་བདེན་པའི་གི་རྒྱུ་འདུག་ཟེར། འགོག་པའི་བདེན་པ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་འགོག་པའི་འགོག་པ། རྩ་བ་དེ་ཉོན་མོངས་འགོག་པའི་འགོག་པ་དེ་བསམ་བཏང་། དེ་ཡིན་ཙང་འཕགས་པ་རྣམས་ཀྱིས་ཉོན་མོངས་སྤངས་པའི་ཡོན་ཏན་དེ་ཉོན་མོངས་འགོག་པའི་འགོག་པ་ཡིན་པ་ཇི་ལྟར་གཟིགས་པ་ལྟར་དོན་ལ་གནས་ཙང་འགོག་པ་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ་ཟེར་གྱི་ལམ་དེ་འགོག་བདེན་ཐོབ་བྱེད་ཀྱི་ལམ། རེད་བ། འགོག་བདེན་ཐོབ་བྱེད་ཀྱི་ལམ་དངོས་གནས་དེ་བདག་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་མཐོང་ལམ་ཡན་ཆད་དེ་རེད་བ། དེ་འདྲའི་གི་བདག་མེད་པ་མངོན་སུམ་དུ་རྟོགས་པའི་མཐོང་ལམ་ཡན་ཆད་ཀྱི་ལམ་བདེན་དེ་འཕགས་པ་རྣམས་ཀྱིས་འགོག་བདེན་ཐོབ་བྱེད་ཀྱི་ལམ་ཡིན་པ་ཇི་ལྟར་གཟིགས་པ་ནང་བཞིན་བདེན་པ་ཡིན་ཙང་ལམ་འཕགས་པའི་བདེན་པ་ཞེས་ནི་བཞི་གསུངས་རེད་ད། འགྲིག་སོང་བ། ད་ད་ལྟ་ལྟ་གྲུབ་སྐོར་བཤད་ཀྱི་ཡོད་པ་ཡིན་ཙང་ཡང་བདེན་བཞི་གི་ཐོག་ནས་འཁོར་བ་འཁོར་སྟངས་ཐར་པ་ཐོབ་སྟངས་འདི་འདྲས་བཤད་ན་ཡང་དུས་ཚོད་འགོར་གྱི་རེད། དེ་ཡིན་དུས་དེ་ཚོ་མ་དགོས་པ་བྱས། གང་ལྟར་སྡུག་བསྔལ་བ་ལ་སྡུག་བསྔལ་བར་ལྟ་བ། ཀུན་འབྱུང་ལ་ཀུན་འབྱུང་དུ་ལྟ་བ། འགོག་པ་ལ་འགོག་པར་ལྟ་བ། ལམ་ལ་ལམ་དུ་ལྟ་བ་བྱེད། ང་ཚོ་དེ་འདྲས་ཀྱི་ལྟ་བ་བཞི་དེ་དགོས་ཀྱི་ཡོད་རེད། དེ་སོང་ང་ད་གསལ་པོ་ཞུ་གི་ཡིན་ད། ཀུན་འབྱུང་དང་སྡུག་བསྔལ་དང་ཀུན་འབྱུང་དེ། སྡུག་བསྔལ་དང་ཀུན་འབྱུང་གཉིས་དེ། ལོག་པ་ཡིན་པ་ལ་ལོག་པར་ལྟ་སོང་ན་ཡང་དག་པའི་ལྟ་བ་རེད། སྡུག་བསྔལ་དང་ཀུན་འབྱུང་དེ་ལོག་པ་ཡིན་པ་ལ་ཡང་དག་པར་ལྟ་སོང་ན་ལྟ་བ་ངན་པ་རེད། རེད་སོང་ང་། དེ་འདྲ་ཡིན་ཙང་ལྟ་བ་ངན་པ་དེ་སྤངས་ནས་ཡང་དག་པའི་ལྟ་བ་སྐྱེ་དགོས་རེད་ཟེར་གསུངས་རེད། རེད་བ། དེ་ནང་བཞིན་འགོག་པ་དང་ལམ་གཉིས་དེ། འགོག་ལམ་གཉིས་དེ་ཡང་དག་པ་ཡིན་པ་ལྟར་ཡང་དག་པར་ལྟ་ན་ཡང་དག་རེད། དེ་ཡང་ལོག་པར་ལྟ་སོང་ན་ལོག་ལྟ་རེད། དེ་འདྲ་ཡིན་པ་ཡིན་ཙང་བདེན་བཞི་མི་རྟག་སོགས་16་གི་རང་རང་བདེན་བཞི་མི་རྟག་སོགས་16་རྟོགས་པའི་ཤེས་རབ་ཀྱིས་རང་རང་གི་སྤང་ཡག་གི་ལོག་ལྟ་དཔེ་མང་པོ་གསུང་གི་འདུག་བ། འོ་དེ་གསུང་དགོས་ཡ་དེ་ལྟ་བ་ངན་པ་དང་ལྟ་བ་ཡང་དག་གཉིས་ཀྱི་དབྱེ་བ་ཕྱེ་བའི་ཆེད་དུ་གསུང་གི་ཡོད་རེད། རེད་བ། ད་འདི་ནང་ནས་དཔེ་མཚོན་གཅིག་དཔེར་ན་སྡུག་བསྔལ་ཁ་ཐོག་ལ་ཆ་བཞག་ན་སྡུག་བསྔལ་བདེན་པའི་སྟེང་དུ་ཡང་དག་པའི་ལྟ་བ་བཞི་དང་ལོག་པའི་ལྟ་བ་བཞི་ཡོད་རེད། དཔེར་ན་སྡུག་བསྔལ་བདེན་པའི་སྟེང་དུ་ཨ་ནི་རྒྱུ་ག་ས། མི་རྟག་སྡུག་བསྔལ་སྟོང་བ་བདག་མེད། མི་རྟག་པའི་ལོག་ཕྱོགས་རྟག་པ། བདག་དང་ཕུང་པོ་རྟག་པར་ལྟ་བ་དེ་ལོག་ལྟ། མི་རྟག་སྡུག་བསྔལ་བ། སྡུག་བསྔལ་བའི་ལོག་ཕྱོགས་གཙང་བར་ལྟ་བ་དེ་ལོག་ལྟ། ག་ས། བདེ་བར་ལྟ་བ་དེ་ལོག་ལྟ། མི་རྟག་སྡུག་བསྔལ། སྟོང་བ་དེ་ཡི་ལོག་ཕྱོགས་གཙང་བ་རེད། གཙང་བར་ལྟ་བ་དེ་ལོག་ལྟ། ཕུང་པོ་གཙང་བར་ལྟ་བ་དེ་ལོག་ལྟ། མི་རྟག་སྡུག་བསྔལ་སྟོང་བ་བདག་མེད། ཕུང་པོ་དེ་བདག་མེད་པ་ལ་བདག་ཏུ་ཡོད་པར་ལྟ་སོང་ན་ཨ་ནི་ལོག་ལྟ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ག་རེ་ཟ་དེ། དེ་འདྲའི་གི་ལྟ་བ་བཞི་དེ་ལོག་ལྟ་བཞག་ནས་དེའི་གཉེན་པོ་ལ་ཨ་ནི་ཡང་དག་པའི་ལྟ་བ་བཞི། མི་རྟག་པ་ལ་མི་རྟག་པ་ཡིན་པར་ལྟ་བ། མི་གཙང་བ། སྡུག་བསྔལ་བ་ལ་སྡུག་བསྔལ་བར་ལྟ་བ། གཅིག་གིས། མི་གཙང་བའི་རང་བཞིན་ལ་མི་གཙང་བའི་རང་བཞིན་ཡིན་པར་ལྟ་བ། བདག་མེད་པ་ཡིན་པ་ལ་བདག་མེད་པར་ལྟ་བ་དེ་ཡང་དག་པའི་ལྟ་བ། ད་དེ་ནང་བཞིན་ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་དེ་དེ་ཡིན་དུས། དཔེ་བདེན་བཞི་མི་རྟག་སོགས་16་ལ་བརྟེན་པའི་ལྟ་བ་16་སླེབས་ཀྱི་འདུག་བ། ལོག་པའི་ལྟ་བ་16་། ཡང་དག་པའི་ལྟ་བ་16་འདུག་སེ་ཡོང་གི་ཡོད་རེད། འོ་ད་དེ་ཚོ་གི་གནད་འགག་དེ་ཚོ་ཡོད་པ་བྱས། ད་དེ་ནས་མར་ཕེབས་ན། ད་དེ་ནི་འདི་རེད་ཨ་ལས། བདེན་པ་བཞི་ཚར་བ་བྱས། ད་དེ་ནི་ལམ་གྱི་རྣམ་གཞག་བྱས། ད་འདི་མདོར་བསྡུས་ཞུ་གི་ཡིན། ལམ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་གོ་དགོས་པ་རེད། བྱེ་བྲག་སྨྲ་བའི་ལུགས་ལ་ཐོབ་བྱ་ཨ་ནི་ཐར་པ་མྱང་འདས་ཟེར་ཅིག་བཤད། དེ་འདྲའི་གི་ཐར་པ་མྱང་འདས་ཀྱི་ས་ལ་བགྲོད་པར་བྱེད་པའི་ཨ་ནི་བགྲོད་བྱེད་ཀྱི་ལམ་དེ་ལ་ལམ་གྱི་རྣམ་གཞག་ད་དེའི་ནང་ལ། ད་འདིའི་སྐད་ཆ་བཤད་ཡོང་དུས་ལམ་གྱི་དམིགས་པ་ག་རེ་རེད། སྤང་བྱ་ག་རེ་རེད། ལམ་དངོས། ལམ་གྱི་དམིགས་པ་ལ་གཞིའི་རྣམ་གཞག་ལ་གསུངས་པའི་བདག་མེད་སོགས་བདེན་བཞི་མི་རྟག་སོགས་16་དེ་ཚོ་བྱས། ལམ་གྱི་སྤང་བྱ་ལ་ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། ད་འདི་བྱེ་བྲག་སྨྲ་བའི་བཤད་སྟངས་རེད། བྱེ་བྲག་སྨྲ་བའི་ལུགས་ལ་ཤེས་སྒྲིབ་ཟེར་མཁན་དེ་བཞག་གི་མ་རེད། ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ལབ་དགོས་རེད། དེ་ནི་ལམ་དངོས་ལ་ཐབས་ཤེས་ཀྱི་ལམ་གཉིས། ལམ་ལྔ། ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། བྱང་སེམས་ཀྱི་ལམ། ཐེག་ཆེན་གྱི་ལམ་ཟེར་ཚིག་འདི་བེད་སྤྱོད་བཏང་གི་མ་རེད། བྱེ་བྲག་སྨྲ་བས་བྱང་སེམས་ཀྱི་ལམ་གསུང་གི་ཡོད་རེད། འདི་བྱས། ད་ཐབས་ཀྱི་ལམ། ཤེས་རབ་ཀྱི་ལམ། ཐབས་ཀྱི་ལམ་དེ་ངེས་འབྱུང་གི་བསམ་པ་སོགས། ཤེས་རབ་ཀྱི་ལམ་དེ་བདེན་བཞི་མི་རྟག་སོགས་16་རྟོགས་པའི་ལམ་སོགས། ལམ་ལྔ་དེ་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་བྱས། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་མི་སློབ་ལམ་ཟེར་དེ་ཐེག་ཆེན་གྱི་གྲུབ་མཐའ་ཁ་ཐུག་སླེབས་ཡོང་དུས་ཏོག་ཙམ་མར་གསལ་རུ་བཏང་གི་ཡིན། དེ་མར་ཞུས། ད་དེའི་འགྲིག་ད་འབྲས་བུའི་རྣམ་གཞག་བྱེ་བྲག་སྨྲ་བའི་ལུགས་ཀྱི་འབྲས་བུའི་རྣམ་གཞག་དེ་ལ་ཞུགས་གནས་བརྒྱད། མྱང་འདས། སངས་རྒྱས་ཟེར་ནས་གསུམ། ཞུགས་གནས་བརྒྱད་དེ་ལ་རྒྱུན་ཞུགས་ཞུགས་པ་དང་རྒྱུན་ཞུགས་འབྲས་གནས། ཕྱིར་འོང་ཞུགས་པ་ཕྱིར་འོང་འབྲས་གནས། ཕྱིར་མི་འོང་ཞུགས་པ་ཕྱིར་མི་འོང་འབྲས་གནས། དགྲ་བཅོམ་ཞུགས་པ་དགྲ་བཅོམ་འབྲས་གནས། ད་མྱང་འདས་དེ་ལ་ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་གཉིས་གང་རུང་སྤངས་པས་སོ་སོར་བརྟགས་འགོག་ཐར་པ་དེ་རེད། ད་དེ་ལ་གསུམ། ལྷག་བཅས་མྱང་འདས། ལྷག་མེད་མྱང་འདས་དེ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་ལ་ཡོད་རེད། མི་གནས་པའི་མྱང་འདས་ཟེར་དེ་སངས་རྒྱས་ཉག་གཅིག་ལ་ཡོད་རེད། སངས་རྒྱས་ཁོ་ན་ལ་ཡོད་པའི་མྱང་འདས་འདུག་བྱས། ད་དེ་ནས་སངས་རྒྱས་ཟེར་དེ། ལམ་ལྔ་འདི་གས་དེ་སྒོམ་སྒོམ་སྒོམ་ནས་མཐའ་མ་ཨ་ནི་ཅིག་སངས་རྒྱས་ཐོབ་ཡོང་དུས་སངས་རྒྱས་ཟེར་དེ་ག་འདྲ་རེད་ཟེར་ན། གོང་དུ་བཤད་པའི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་མཐར་ཕྱིན་པའི་གོ་འཕང་ཞིག་ལ་སངས་རྒྱས་ཟེར་གི་རེད། རེད་སོང་ང་། ད་འདི་ལ་ཡ་རྒྱ་གར་སྐད་ལ་ཡ་བུདྡྷ་ཟེར་གི་ཡོད་རེད་བ། ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཐོབ་པའི་གནས་སྐབས། བྱེ་བྲག་སྨྲ་བ་ཁོ་རང་ཚོ་གི་གསུང་སྟངས་དེ་རེད། ཟད་པ་ཤེས་པ། མི་སྐྱེ་བ་ཤེས་པ། ཟད་མི་སྐྱེ་ཤེས་ཡིན་རྒྱུ་རང་དེ། ཨ་ནི་སངས་རྒྱས་ཀྱི་ས་ལ་ཡང་སྤངས་རྟོགས་མཐར་ཕྱིན་པའི་ཡོན་ཏན་ཅིག་ཐོབ་ཡོང་དུས་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཅིག་ཐོབ་ཀྱི་ཡོད་རེད་བ། འོ་ད་འདུག་བྱས་ནས་ཨ་ནི་གནས་སྐབས་ཅིག་རེད། ད་འདི་ཡན་ཆད་ཀྱི་བྱེ་བྲག་སྨྲ་བའི་གི་ལྟ་གྲུབ་མདོར་བསྡུས་ཅིག་ཚར་བ་བྱས། གལ་ཆེ་ཤོས་ད་གིན་གཞིའི་རྣམ་གཞག་གི་ལྟ་གྲུབ་དེ་གསལ་པོ་ཞུས་ཡོད། ད་དེ་ནས་གཉིས་པ། རྩ་བའི་ས་བཅད་གསུམ་པ། མདོ་སྡེ་པའི་ལྟ་གྲུབ་བཤད་པ་དེ་རེད། ད་དེ་ལ་མདོ་སྡེ་པ་ཟེར་ཡ་དེ། ཨ་ནི་གཙོ་བོ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་གཅིག་གི་མདོ་སྡེ་ལ་མདོ་སྡེ་ལ་ཡ་ཨ་ནི་མདོ་སྡེ་ཨ་ནི་ཁུངས་སུ་བྱས་ནས་ཨ་ནི་ལྟ་གྲུབ་སྨྲ་བའི་ཆ་ནས་མདོ་སྡེ་པའི་གྲུབ་མཐའ་སྨྲ་བ་གསུངས་རེད། ད་འདི་ཡང་སྒྲ་བཤད་དེ་ཡིན་གཅིག་མིན་གཅིག་ཁྱབ་པ་འཁོར་དགོས་ཡ་ཡོད་མ་རེད། ད་ཡིན་རྒྱུ་རང་དེ་འདི་རེད། ལུང་དང་རིགས་པ་གཉིས་ཀྱི་ནང་ནས་ལུང་གཙོ་བོར་བྱས། ལུང་དེ་བཅོམ་ལྡན་འདས་ཀྱིས་མདོ་ནས་གསུངས་ཙང་ད་བཅོམ་ལྡན་འདས་ཀྱིས་བཀའ་དེ་གནང་ཚར་རེད། ད་བཅོམ་ལྡན་འདས་ཀྱི་ལུང་ག་རེ་ཡོད་པ་ད་ག་རང་ཁས་ལེན་དགོས་རེད། འདུག་སེ་མ་ལྟ་གྲུབ་སྨྲ་བའི་ཆ་ནས་བཞག་པ་རེད། ད་ཁྱབ་པ་ག་ཡོད་མ་རེད་བ། ཐེག་ཆེན་ཡིན་པ་ཡིན་ན་ཡང་མདོ་སྡེ་ཁུངས་སུ་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁྱབ་པ་ཡོད་སྒྲ་བཤད་དེ་ད། ད་དེ་ལ་ཡ། གཞིའི་རྣམ་གཞག་ཟེར་གཅིག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཟེར། ད་དང་པོ་གཞིའི་རྣམ་གཞག་གཞིའི་རྣམ་གཞག་དེ་རྟེན་འབྱུང་གི་ལྟ་བ་བདེན་པ་གཉིས་བདག་མེད་བདེན་བཞི་རྟེན་འབྲེལ་ཡན་ལག་12། ད་སྣོན་པས་ག་རེ་སླེབས་སོང་། དང་པོ་ནས་བཞི་པ་བར་དུ་བྱེ་བྲག་སྨྲ་བ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཐ་སྙད་ཟེར་དགོས་དང་ཐ་སྙད་དེ་དེ་འདྲའི་ཡོད་པ་བྱས། དམིགས་བསལ་གྱི་བདེན་པ་གཉིས་བཞག་སྟངས་ཁ་ཁ་བྱས། རྟེན་འབྲེལ་ཡན་ལག་12་དེ་ད་ཐོས་པ་ལས་ཡོང་གི་རེད། དམིགས་བསལ་གྱི་འགྲེལ་བཤད་ཅིག་རྒྱག་གི་རེད། ད་དེ་མར་ཅིག་འགྲོ་ན། དེ། མདོ་སྡེ་པའི་ལུགས་ལ་རྟེན་འབྱུང་གི་ལྟ་བ་དེ་ག་འདྲ་རེད་ལབ་ན། བྱེ་བྲག་སྨྲ་བས་གང་བཤད་པ་དེ་རེད། དེ་ལས་ལོགས་ཀ་ག་ཡོད་མ་རེད། དེ་ཡིན་དུས་གོང་དུ་ནང་པའི་ལྟ་གྲུབ་སྤྱིར་བཤད་ལྟར་རོ་ད་ག་བཞག་བདེན་པ་གཉིས་ཟེར་གྱི་སྐོར་ལ་ཨ་ནི། མདོ་སྡེ་པས་ཀྱིས་ག་འདྲ་གསུང་གི་རེད་ལབ་ན། བྱེ་བྲག་སྨྲ་བ་དང་འདྲ་གི་ཡོད་མ་རེད། ད་འདི་མི་འདྲ་བ་དེ་ཟེར་ཡ། ཀུན་རྫོབ་བདེན་པའི་མཚན་ཉིད་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ལབ་པ་རེད། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད། ད་འདི་ལ་ཡ་དཔེ་མཚོན་ག་རེ་བཞག་འདུག་དཔེར་ན། རྟོག་པ་ལ་ལ་ཆེད་དུ་རྟོག་པ་ལ་སྣང་བའི་ཕོར་པའི་དོན་སྤྱི་སོགས་བཏགས་པ་ཐམས་ཅད་ལབ་པ་རེད། ད་ངས་གོ་བདེ་པོ་ཡོང་བའི་ཆེད་དུ་དཔེ་མཚོན་འདི་བཞག་རེད། དེ་ཟེར་ཡ། ཨ་ལས་ངེད་ལ་ཀུན་རྫོབ་བདེན་པའི་མཚན་གཞི་ལ་རྟོག་པ་ལ་སྣང་བའི་ཕོར་པའི་དོན་སྤྱི་ལབ་སོང་ང་། ཕོར་པ་ལབ་མ་སོང་ང་། ཕོར་པའི་དོན་སྤྱི་ལབ་སོང་ང་། དེ་གཅིག་བྱས། ད་དེ་ཟེར་ཡ་དོན་དམ་བདེན་པའི་མཚན་ཉིད། དོན་དམ་བདེན་པའི་མཚན་ཉིད་ནི་རྟོག་པས་བཏགས་པ་ཙམ་མ་ཡིན་པར་དོན་དམ་པར་གྲུབ་པའི་ཆོས། དཔེར་ན། ད་ཆུ་ཚོད་4་པ་ལས་ཤིག་རྟོག་མེད་མངོན་སུམ་ལ་སྣང་བའི་ཕོར་པ་སོགས་མི་རྟག་པ་ཐམས་ཅད་ཟེར་བ་རེད། ད་ཟེར་ཡ། དེ་གཅིག་མ་ཤེས་ན་ཡོང་གི་མ་རེད། མདོ་སྡེ་པའི་ལུགས་ཀྱི་རྟོག་པས་བཏགས་སྟངས་མ་ཤེས་ན། སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བའི་རྟོག་པས་བཏགས་ཟེར་ཡ་དེ་ཁག་པོ་ཞེ་དྲག་རེད་ད། རེད་སོང་བ། དང་པོ་རྨང་གཞི་འདི་ནས་བཏིང་དགོས་རེད། ཕོར་པ་ཟེར་ང་ཚོ་མིག་གིས་མཐོང་གི་འདུག་བ། མིག་གིས་མཐོང་བསྡད་ཀྱི་ཡོད་ཙང་མངོན་སུམ་ལ་ཕོར་པ་སྣང་གི་ཡོད་རེད། སྣང་བ་ལྟར་བདེན་པ་རེད་ལབ་ནས་མདོ་སྡེ་པའི་ལུགས་ལ་ཕོར་པ་ལབ་ན་གི་ལཱས་ལབ་ན་དོན་དམ་བདེན་པ་རེད། རེད་སོང་ང་། མངོན་སུམ་ལ་སྣང་བ་ལྟར་བདེན་ད་ག་རེད། ད་ཕོར་པའི་དོན་སྤྱི་ཟེར་དུས་ཕོར་པ་མིག་གིས་བལྟས། དེ་གཞུག་གུ་དེ་ལ་མིག་གཅིག་བཙུམ། ཡིད་ཀྱི་ཤེས་པ་རྟོག་པ་ལ་ཕོར་པ་གི་སྣང་བ་ཅིག་ཤར་གྱི་ཨ་འདུག་གི་ལཱས་ཀྱི་བཟོ་ལྟ་ཅིག་གི་ལཱས་ཀྱི་ང་ཚོ་དབྱིན་ཇིའི་ནང་ལ་ཨི་མེཇ་ཟེར་གྱི་ཡོད་བ། ཨི་མེཇ་ཟེར་ཏེ། བྱས་ཙང་རྟོག་པ་ལ་གི་ལཱས་ཀྱི་ཨི་མེཇ་ཀྱི་ཅིག་ཤར་གྱི་འདུག་བ། དེ་ལ་ག་རེ་ཟེར་གྱི་ཡོད་རེད། རྟོག་པ་ལ་སྣང་བའི་སྣང་བ་བྱས། གི་ལཱས་ཀྱི་ཨི་མེཇ་ཡིན་ཙང་གི་ལཱས་ཀྱི་དོན་སྤྱི་ལབ་པ་དེ་ལ། གི་ལཱས་ཀྱི་ཨི་མེཇ་གི་ལཱས་ཀྱི་དོན་སྤྱི་ལབ་རེད། དེ་འདྲའི་གི་གི་ལཱས་ཀྱི་དོན་སྤྱི་དེ་གི་ལཱས་དངོས་གནས་མ་རེད། གི་ལཱས་ཀྱི་དོན་སྤྱི་དེ་རྟོག་པ་ཁོ་རང་གིས་བཟོས་བཞག་པ་རེད། རྟོག་པ་ཁོ་རང་གིས། དེ་རྟགས་མཚན་དེ་གསལ་པོ་རེད། གི་ལཱས་དོན་སྤྱི་དེ་མཚམས་མཚམས་སྒོ་སྒང་ལ་སྒོམ་དང་སྒོམ་ཐུབ་རེད། དཔུང་པ་ལ་སྒོམ་དང་སྒོམ་ཐུབ་རེད། ཕྱི་ལོགས་སྒོམ་ཐུབ་རེད། ནང་ལོགས་སྒོམ་ཐུབ་རེད། ཡིན་ནའི་གི་ལཱས་དངོས་གནས་དེ་སོ་སོ་གི་བའི་རྟོག་པའི་གི་ད་སྒོ་སྒང་ལ་ཡར་སླེབས་ཐུབ་བཟོ་ཐུབ་ཡ་མེད་པ། ཡོད་མ་རེད་བ། བྱས་ཙང་གི་ལཱས་དངོས་གནས་དེ་དོན་དམ་བདེན་པ་རེད་ལབ་ད། རྟོག་པ་ལ་སྣང་བའི་གི་ལཱས་ཀྱི་ཨི་མེཇ་དེ་རྟོག་པའི་གི་བཏགས་པ་ཙམ་རེད། རྟོག་པའི་བཟོས་ཀྱོག་རེད། བྱས་ཙང་དེ་ང་ཚོ་བློ་ལ་ཤར་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཟེར་ཡ་དེ་དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད། དེ་ཚོ་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཟེར་ལབ་ཡོང་དུས། དེ་འདྲ་ཡིན་པ་ཡིན་ཙང་། ཨ་ལས་དེ་འདྲའི་ཅིག་བཞག་ད་དེ་ན་མར་ཅིག་འགྲོ། ད་འདུག་བྱས། བདག་མེད་དང་བདེན་བཞི་དེ་གོང་དུ་བྱེ་བྲག་སྨྲ་བའི་སྐབས་ནང་བཞིན་ཡིན། འགྲེལ་བཤད་དམིགས་བསལ་མི་དགོས་པ་བྱས། རྟེན་འབྲེལ་ཡན་ལག་12དེ་ཡ་གིར་བཤད་མེད་ཙང་མདོར་བསྡུས་ཀྱི་དེ་ཞུས་ནས། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10པ་སྲིད་པ། 11པ་སྐྱེ་བ། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས། ད་དེ་འགྲིག་སོང་ཡ། ད་དེ་ནས་ལམ་གྱི་རྣམ་གཞག་དེ་ད་གིན་ནང་བཞིན་བྱས། བྱེ་བྲག་སྨྲ་བ་ནང་བཞིན་བྱས། དམིགས་བསལ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་དེ་ནས་འབྲས་བུའི་རྣམ་གཞག་དེ་ཡང་བྱེ་བྲག་སྨྲ་བ་ནང་བཞིན་བྱས། དམིགས་བསལ་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་རྩ་བའི་ས་བཅད་བཞི་པ། འོ། སེམས་ཙམ་པའི་ལྟ་གྲུབ་བཤད་པ། གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ད་སེམས་ཙམ་པའི་གཞིའི་རྣམ་གཞག་ལ་རྒྱུ་འབྲས་རྟེན་འབྱུང་གི་ལྟ་བ། བདེན་པ་གཉིས། བདག་མེད། བདེན་བཞི་བྱས། ད་འདི་ནང་ནས་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་གཅིག་པ་གཅིག་རྐྱང་བྱས། ཏོག་ཙམ་མར་ཞིབ་ཚགས་རུ་བཏང་ན་ཨ་ནི་རྐྱེན་གསུམ་ལ་བརྟེན་ནས་བྱུང་བ་དེ་འགྲེལ་བཤད་རྒྱག་དགོས་རེད། ད་རྐྱེན་གསུམ་དེ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་དེ་རེད། ད་ངས་ཡང་བསྐྱར་ཞུ་མི་དགོས་པ་བྱས། རྡོག་རྡོག་ཅིག་ལབ་བཞག་པ་ཡིན་ན། གཡོ་བ་མེད་པ་རྐྱེན་ལ་བརྟེན་ནས་བྱུང་བ། མི་རྟག་པ་རྐྱེན་ལ་བརྟེན་ནས་བྱུང་བ། ཨ་ནི་གཅིག་གིས་ག་རེ་ཟ། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ཨ་ནི་ཡིན་རྒྱུ་རང་དེ་འདི་རེད། ད་རྐྱེན་གསུམ་པ་དེ་མཐུན་པའི་རྒྱུ་རེད་བ། མཐུན་པའི་རྒྱུ། ག་རེ་ཟ། ནུས་པའི་རྐྱེན་ལ་བརྟེན་ནས་བྱུང་བ་ཟེར་ནས་རྐྱེན་གསུམ་ལ་བརྟེན་ནས་བྱུང་བའི་རྟེན་འབྱུང་དེ། ད་འདི་སྣོན་པ་བརྒྱབ་ན་ད་གིན་རྒྱུ་འབྲས་རྟེན་འབྱུང་སྒང་ལ་འདི་སྣོན་པ་བརྒྱབ་ན་ཏོག་ཙམ་ཞིབ་ཚགས་རུ་འགྲོ་བ་རེད། ད་འདི་ནང་ལ་གཡོ་བ་མེད་པའི་རྐྱེན་ལས་བྱུང་ཟེར་གྱི་གཡོ་བ་དེ་འཇིག་རྟེན་བཀོད་པ་པོས་ཨ་ནི་གཅིག་གིས་ད་God་དང་Creator་གྱི་ཀུན་སློང་གཡོ་ལ་བརྟེན་ནས་བྱུང་རེད་ལབ་ཡ་དེ་མ་རེད། ད་ཡང་གཡོ་བ་མེད་པའི་རྐྱེན། དེ་ནི་མི་རྟག་པའི་རྐྱེན་ལས་བྱུང་ཟེར་དུས་འབྲས་བུ་མི་རྟག་པ་ཡིན་པ་ནང་བཞིན་རྒྱུ་དེ་མི་རྟག་པ་ཡིན་དགོས་རེད། མི་རྟག་པ་ཡིན་མཁན་གྱི་རྐྱེན་ལས་བྱུང་རེད་ཟེར། ནུས་པའི་རྐྱེན་ཟེར་དུས་འབྲས་བུ་ཁོ་རང་སྐྱེད་པའི་ནུས་པ་ཡོད་མཁན་ཅིག་གི་རྐྱེན་ལས་བྱུང་དགོས་རེད་མ་གཏོགས། མི་རྟག་པ་ཡིན་ལབ་ཚད་ཚང་མ་ནས་འབྲས་བུ་ཡིན་ཚད་སྐྱེ་གི་མ་རེད། འབྲས་བུ་རང་རང་སྐྱེད་པའི་ནུས་པ་ཡོད་མཁན་ཅིག་གི་རྐྱེན་ལས་བྱུང་དགོས་རེད། འོ་ད་འདུག་ཟེར་ནས་སྣོན་པ་བརྒྱབ་ཡོང་དུས་རྒྱུ་འབྲས་རྟེན་འབྱུང་གི་ལྟ་བ་ཏོག་ཙམ་ཞིབ་ཚགས་རུ་ཕྱིན་པ་རེད་བ། དེ་འགྲིག་སོང་ཡ། ད་བདེན་པ་གཉིས་དེ་ལ་ཀུན་རྫོབ་བདེན་པ་དོན་དམ་བདེན་པ་དེ་རེད། སེམས་ཙམ་པའི་བདེན་པ་གཉིས་ཀྱི་མཚན་ཉིད། དབུ་མ་པའི་བདེན་པ་གཉིས་ཀྱི་མཚན་ཉིད་དེ་ཚོ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་བདེན་པ་གཉིས་ཀྱི་མཚན་གཞི་བཞག་སྟངས་དང་ལྟ་བ་འགྲེལ་བཤད་བརྒྱབ་ཡོང་དུས་ཕྲ་རགས་ཕྱིན་པ་རེད། དེ་ཡིན་དུས་ཨ་ལས་དེ་ཀུན་རྫོབ་བདེན་པའི་མཚན་ཉིད། ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མས་རྙེད་དོན་གང་ཞིག་དེ་རང་ཉིད་ལ་ལྟོས་ཏེ་ཐ་སྙད་དཔྱོད་བྱེད་ཀྱི་རིགས་ཤེས་ཚད་མར་སོང་བ། དཔེར་ན་འཇའ་ཚོན་ལྟ་བུ་ལ། Rainbow color རེད་བ། གང་ལྟར་ཤེས་བྱ་དེ་དང་དེ་དོན་དམ་ལ་དཔྱོད་པའི་བློ་མ་ཡིན་པ། ཕ་གི་ཆོས་རྣམས་ཀྱི་གནས་ལུགས་ག་རེ་རེད་དཔྱད་པའི་བློ་མ་ཡིན་པ། མ་བརྟགས་མ་དཔྱད་པའི་ཐ་སྙད་པའི་སྣང་ཚུལ་ཙམ་ལ་འཇུག་པའི་བློ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་བློ་ལབ་པ་རེད། དེ་འདྲའི་གི་སྣང་ཚུལ་ཙམ་ལ་དཔྱོད་པའི་བློ་དེ་གིས་བཞག་བཞག་པའི་ཤེས་བྱ་དེ་ལ་ཀུན་རྫོབ་བདེན་པ་ལབ་པ་ཡིན་པ་རེད། ཀུན་རྫོབ་བདེན་པ་ཟེར་ཡ་དེ་དེ་རེད། དཔེར་ན་འཇའ་ཚོན་ལྟ་བུ་ཟེར། འཇའ་ཚོན་ཟེར་ཡ་དེ་དགོངས་པ་བཞེས་དང་། ཐག་རིང་པོ་ནས་མིག་གིས་བལྟས་ཡོང་དུས་འཇའ་ཚོན་མཐོང་གི་རེད། མིག་ལ་སྣང་བ་ཤར་གི་རེད། ད་ད་ག་རང་གི་འཇའ་ཚོན་ཟེར་ན་དེ་རེད་ཟེར་བཞག་རྒྱུ་རེད། ཨ་ལས་འཇའ་ཚོན་འདི་རེད་པས། ད་འདི་ཡིན་ན་འཇའ་ཚོན་འདི་ག་འདྲས་སུ་འདུག་པས། གནས་སྟངས་ངོ་མ་ག་འདྲས་འདུག་པས་ཟེར་ང་འཚོལ་ག་འགྲོ་གི་བྱས་ནས་མར་ཞེ་པོ་ཅིག་གི་འཚོལ་ག་ཕྱིན་པ་ཡིན་ན་ཡང་འཇའ་ཚོན་ཟེར་ཡ་དེ་རྙེད་ཡ་ཡོད་མ་རེད། ད་འཚོལ་ག་འགྲོ་ནས་རྙེད་ཡ་མེད་ཟེར་ཡ་དེ་སེམས་ཙམ་པའི་ལུགས་ལ་ག་རེ་ལབ་དགོས་རེད། འཇའ་ཚོན་ཕྱི་རོལ་དོན་དུ་གྲུབ་པར་སྣང་བ་ལྟར་ཕྱི་རོལ་དོན་དུ་གྲུབ་འདུག་པས་ཟེར་འཚོལ་ག་བྱས་ན་ཕྱི་རོལ་དོན་དུ་ངོས་ནས་མེད་པ་དེ་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་རེད། འགྲིག་སོང་ཨ། ད་འཇའ་ཚོན་འཇའ་ཚོན་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་མཚན་གྱིས་མེད་པ་དེ་ཡང་ཨ་ནི་སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་རེད། དེ་གཉིས་པོ་དེ་ལབ་སྟངས་མི་འདྲ་རེད། ཡིན་ན་ཡང་བབས་ས་གཅིག་རེད། འཇུག་གཞི་རང་མཚན་གྱིས་མེད་པའི་སྟོང་ཉིད་དང་ཕྱི་རོལ་དོན་དུ་མེད་པའི་སྟོང་ཉིད་དེ་བབས་ས་གཅིག་རེད། དེ་ཡིན་པ་ཡིན་དུས་ཀུན་རྫོབ་བདེན་པ་ཟེར་དེ་སྣང་ཙམ་ལ་བཞག་དོན་དམ་བདེན་པ་ཟེར་དུས་ཕྱི་རོལ་དོན་དུ་གྲུབ་པར་སྣང་བ་ལྟར་དཔྱད་ནས་མ་རྙེད་པ་དེ་དང་འཇུག་གཞི་རང་མཚན་གྱིས་གྲུབ་པ་དཔྱད་ནས་མ་རྙེད་པ་དེ་ལ་ཨ་ནི་དོན་དམ་བདེན་པ། འོ་ད་འདུག་བྱས་ནས་འགྲོ་ན་སྟབས་བདེ་པོ་འདུག་བ། འོ་ཡ། ད་དེ་ནི་བདག་མེད་རེད། ད་བདག་མེད་དེ་ལ་དེ་དོ་སྣང་སྤྲད་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བདག་མེད་ལ་གང་ཟག་གི་བདག་མེད་མ་གཏོགས་ཆོས་ཀྱི་བདག་མེད་ཁས་ལེན་ཡོད་མ་རེད། སེམས་ཙམ་པ་དང་དབུ་མ་པ་དེ་ཚོས་གང་ཟག་གི་བདག་མེད་སྒང་ལ་ཆོས་ཀྱི་བདག་མེད་སྣོན་པ་རྒྱག་རེད། དེ་ཡིན་ཙང་བདག་མེད་ལ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད། དང་པོ་ལ་གཉིས། གང་ཟག་རྟག་གཅིག་རང་དབང་ཅན་བདག་མེད་འདི་ད་གིན་གཅིག་པ་བྱས། གཉིས་པ་ལ་གཟུང་འཛིན་རྫས་གཞན་གྱིས་སྟོང་པ་སྟེ་ཕྱི་དོན་མེད་པའི་སྟོང་པ། ད་ལྟ་འཇའ་ཚོན་ཕྱི་རོལ་དོན་དུ་གྲུབ་འདུག་མི་འདུག་དཔྱད་ནས་མེད་པ་དེ་བྱས། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་མཚན་གྱིས་སྟོང་པ། འཇའ་ཚོན་འཇའ་ཚོན་ཞེས་པའི་སྒྲ་འཇུག་པའི་འཇུག་གཞི་བཙལ་ཡོང་དུས་ཡང་འཇའ་ཚོན་དེ་ ཕ་གི་དོན་གྱི་ངོས་ནས་མ་རྙེད་པ། འོ་འདུག་བྱས་ནས་དེ་རེད། ད་དེ་ནས་འདི་འོག་གི་བདེན་བཞི་དེ་དེ་འདྲའི་ཅིག་བྱས། གཅིག་པ་བྱས། ལམ་གྱི་རྣམ་གཞག་དེ་ལ། ལམ་གྱི་དམིགས་པ་དང་སྤང་བྱ་ལམ་དངོས། དམིགས་པ་དེ་གཞིའི་རྣམ་གཞག་ལས་གསུངས་པའི་བདག་མེད་སོགས་བྱས། ལམ་གྱི་སྤང་བྱ་དེ་སླེབས་ཡོང་དུས། བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་གསུངས་ཡོད་མ་རེད་པ། ད་སེམས་ཙམ་པ་ཡན་ཆད་ཀྱི་ཐེག་ཆེན་པ་ཚོ་གིས་ལམ་གྱི་སྤང་བྱ་ལ་སྣོན་པའི་ཤེས་སྒྲིབ་དེ་རྒྱག་དགོས་རེད། ཉོན་སྒྲིབ་ཟེར་དེ་གཅིག་པ་བྱས། ད་ཤེས་སྒྲིབ་སྣོན་པའི་རྒྱབ་རེད་བ། ད་ལམ་དངོས་དེ་ལ་ཐབས་ཤེས་ཀྱི་ལམ། ལམ་ལྔ། ཉན་ཐོས་ཀྱི་ལམ། རང་རྒྱལ་ལམ། ཐེག་ཆེན་ལམ་འགྲིག་པ་བྱས། ད་དེ་ནི་མར་འགྲིག་སོང་ཡ། ད་དེ་ནི་འབྲས་བུ། ཉན་ཐོས་རང་རྒྱལ་ཐེག་ཆེན་གྱི་མྱང་འདས་གསུམ། སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་། ད་སྐུ་བཞི་བདག་ཉིད་ཟེར་དེ་ནང་ལ་ཆོས་སྐུ། རང་དོན་ཡེ་ཤེས་ཆོས་སྐུ། ངོ་བོ་ཉིད་སྐུ། དང་པོ་གཉིས་ལ་ངོ་བོ་ཉིད་སྐུ། དེ་ནི་ཡེ་ཤེས་ཆོས་སྐུ། ལོངས་སྐུ་སྤྲུལ་སྐུ་བྱས་ནས་སྐུ་བཞི། དེ་འདྲའི་གི་ཨ་ནི་གོ་འཕང་དེ་འབྲས་བུ་ལ་བཞག་འདུག་བྱས་ནས་སེམས་ཙམ་པའི་ལྟ་གྲུབ་མདོར་བསྡུས་གཅིག་གྲུབ་པ་བྱས་རེད་བ། ད་དེ་ནས། ཨོ་ཧོ། ད་དེའི་གཞུག་གུ་དེ་ལ་དབུ་མ་པའི་ལྟ་གྲུབ་བཤད་པ་དེ་ལ་རང་རྒྱུད་པའི་ལྟ་གྲུབ། ཐལ་འགྱུར་བའི་ལྟ་གྲུབ། ད་རང་རྒྱུད་པའི་ལྟ་གྲུབ་ལ་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུམ། གཞིའི་རྣམ་གཞག་རྟེན་འབྱུང་གི་ལྟ་བ་ཟེར་གཅིག་བདེན་པ་གཉིས། བདག་མེད། བདེན་བཞི་བྱས། རྟེན་འབྱུང་གི་ལྟ་བ་དེ་ལ་ད་དོ་སྣང་སྤྲད་དགོས་རེད། སེམས་ཙམ་པ་ཡན་ཆད་ཀྱིས་གསུང་ཐུབ་ཡག་གི་རྟེན་འབྱུང་ལྟ་བ་གཅིག་སེམས་ཙམ་པ་གིས་གསུང་མ་ཐུབ་པ་རང་རྒྱུད་པ་དང་དབུ་མ་པས་ཀྱི་སྣོན་པའི་རྒྱབ་ནས་གསུང་ཡག་གཅིག་བཤད་དགོས། ད་འདི་དེ་རེད་དེ། རྒྱུ་འབྲས་རྟེན་འབྱུང་གི་ལྟ་བ་དེ་ཨ་ནི་ནང་པ་ཡོངས་རྫོགས། ད་ཆ་ཤས་ཆ་ཆ་ཅན་གྱི་རྟེན་འབྱུང་དེ་དང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་མ་གཏོགས་སེམས་ཙམ་པ་ཡན་ཆད་ཀྱིས་ཡག་པོ་ཅིག་གསུང་ཐུབ་ཡོད་མ་རེད། འདི་སོང་བ་འདི་སྣོན་པའི་རྒྱག་པ་ད། དེ་དབུ་མ་པ་ལ་སླེབས་ཡོང་དུས་འོ་དེ་བྱས། ད་དེ་ནས་རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་གོང་དུ་ནང་པའི་ལྟ་གྲུབ་སྤྱི་བཤད་ལྟར། ཆ་ཆ་ཅན་གྱི་རྟེན་འབྱུང་ཟེར་ཡ་དེ་ཆ་བཅས་ཀྱི་ཤེས་བྱ་ཐམས་ཅད་ཆ་ལ་བརྟེན་ནས་འབྱུང་བ་གཅིག་ལ་ཟེར་གྱི་ཡོད་རེད། དེ་ག་རེ། དཔེར་ན་ལག་ཐོགས་ཁ་པར། ང་རང་ཚོ་མོ་བེལ་ཕོན་འདྲ་བོ་ཆ་བཞག་ན་རང་གི་ཆ་ཤས་མང་པོ་གཅིག་ཚོགས་པ་ལ་བརྟེན་ནས་བཞག་པ་རེད་བ། རེད་བ། དེ་ཡི་ཧ་གོ་གི་འདུག་བ། ང་རང་ཚོ་འདི་ནང་ལ་ཡོད་པའི་ཚོགས་ཁང་དེ་ཡང་བལྟས་དང་སྒེའུ་ཁུང་ལ་སོགས་པ་ཆ་ཤས་མང་པོ་ལ་བརྟེན་ནས་བཞག་པ་མ་གཏོགས་མི་འདུག་བ། དེ་ཚོ་ལས་སླ་པོ་རེད། ལྷག་པར་དུ་ཚན་རིག་སྦྱང་ཡས་ཡིན་ན་དེ་ལས་སླ་པོ་རེད། ད་དཀའ་ལས་ཁག་ཁག་དེ་ག་རེ་རེད་ཟེར་ན་འདི་རེད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་དེ་རེད། ད་མིང་རྐྱང་བཏགས་ཡོད་ཙམ་ཞེས་པའི་ཙམ་སྒྲ་དེ་གིས། དབུ་མ་རང་རྒྱུད་པའི་ལུགས་ཀྱི་སྐབས་ལ་ཨ་ནི་བློ་གནོད་མེད་ལ་སྣང་ཡོང་གི་བཞག་པ་མ་ཡིན་པར་ཡུལ་རང་གི་སྡོད་ལུགས་ངོས་ནས་གྲུབ་པ་ཟེར་དེ་བཀག་གི་ཡོད་རེད། ཐལ་འགྱུར་བའི་སྐབས་ལ་སླེབས་ཡོང་དུས་རང་ངོས་ནས་ཡོད་པ་ཟེར་དེ་བཀག་གི་ཡོད་རེད། དགག་བྱ་གི་ཕྲ་རགས་རེད་མ་གཏོགས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་སྟོང་པ་དེ་བཤད་ཡོང་དུས་དགག་བྱའི་སྟོབས་ཀྱིས་ཕྲ་རགས་སོང་རེད་མ་གཏོགས་ཐ་སྙད་བེད་སྤྱོད་བྱེད་སྟངས་གཅིག་པ་གཅིག་རྐྱང་འགྲིག་སོང་བ་དེའི་ཕྱིར། ད་འདི་ལ། བཏགས་ཆོས་ཀྱི་ཤེས་བྱ་ཐམས་ཅད་བཏགས་ཆོས་ཀྱི་ཤེས་བྱ་ཅིག་ཡིན་ཚར་བའི་གཞུག་གུ་ལ། གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་དུ་གྲུབ་པ་རེད། དེ་རེད་ད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་གི་དོན་དག་དེ་བཏགས་ཆོས་ཀྱི་ཤེས་བྱ་ཅིག་ཡིན་ཚར་བའི་གཞུག་གུ་ལ་གདགས་གཞི་ལ་བརྟེན་ནས་བཏགས་པ་ཞིག་རེད། འོ་ད་དེ། ད་འདི་གི་དཔེ་དེ་ལ་བདག་ལྟ་བུ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་དུ་གྲུབ་པ་ལྟ་བུ་ལབ་པ་རེད་ད། བདག་ཟེར་མཁན་དེ་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་ཙམ་དུ་གྲུབ་པ་རེད། ད་འདིའི་སྐོར་གྱི་འགྲེལ་བཤད་འདི་ཐལ་འགྱུར་བའི་སྐབས་ལ་ཨ་ནི་གསལ་རུ་བཏང་ནས་ཞུ་རྒྱུ་བྱས། ད་དེ་ནས་མར་འགྲོ། བདེན་པ་གཉིས། སེམས་ཙམ་པ་ལྟར་ཡིན་ཀྱང་མཚན་གཞི་འཇོག་ཚུལ་མི་འདྲ། ཀུན་རྫོབ་བདེན་པའི་མཚན་གཞི་སྣང་ཙམ་གྱི་ཤེས་བྱ་ཁང་པ་ལ་སོགས་པ། དོན་དམ་བདེན་པའི་མཚན་གཞི་གནས་ལུགས་ཀྱི་ཤེས་བྱ་ཁང་པའི་ཆོས་ཉིད་ལྟ་བུ་ལ་རེད། ཁང་པ་ཕྱི་རོལ་དོན་དུ་མེད་ཟེར་འདྲ་བོ་དང་ཁང་པ་འཇུག་གཞི་རང་མཚན་མེད་འདི་འདྲས་ལབ་དགོས་མ་རེད། ཁང་པ་བདེན་པར་མེད་པ། ཁང་པ་ཨ་ནི་གཅིག་གི་དོན་དམ་པར་མ་གྲུབ་པ་འདུག་གསུང་གི་ཡོད་རེད་བ། འདི་བྱས། ད་དེ་ནས་བདག་མེད་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། དང་པོ་ནི་སེམས་ཙམ་པ་ལྟར་རོ། གཉིས་པ་ཆོས་ཀྱི་བདག་མེད་ལ་དགག་བྱ་སྟོང་ཉིད། དགག་བྱ་ནི་སྐབས་འདིར་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ངོས་ནས་གྲུབ་པ་དེ་དབུ་མ་རང་རྒྱུད་པའི་ལུགས་ལ་སྟོང་ཉིད་ཀྱི་དགག་བྱ་རེད། འགྲིག་སོང་ང་། སྟོང་ཉིད་དེ་ག་རེ་བཞག་རེད། དེ་ལྟ་བུའི་དགག་བྱ་དེ་ཡིས་སྟོང་པའོ། དཔེར་ན། ཅོག་ཙེ་བདེན་པར་གྲུབ་པས་སྟོང་པ། ཅོག་ཙེ་ཟེར་ཡ་དེ་བློ་གནོད་མེད་ལ་སྣང་ཙམ་གྱིས་བཞག་རྒྱུ་རེད། བློ་གནོད་མེད་ལ་སྣང་བ་ཙམ་གྱིས་མ་བཞག་པ་བྱས་ནས་ཡང་ཅོག་ཙེ་གི་སྟེང་དུ་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་ལུགས་ཀྱི་བཙལ་ཁ་ཕྱེ་བ་ཡིན་ན་ཨ་ནི་རྙེད་ཀྱི་ཡོད་མ་རེད་ལབ་པ་རེད། སོང་བ། ད་འདིའི་བློ་གནོད་མེད་ཟེར་ཡ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བའི་ཆ་ལ་གནོད་པ་མེད་པ་ལབ་དུས། ད་ཐལ་འགྱུར་བ་དང་རང་རྒྱུད་པའི་ཁྱད་པར་ཆེན་པོ་ཕྱིན། རང་རྒྱུད་པས་ག་རེ་གསུངས་རེད། ཅོག་ཙེ་རང་ངོས་ནས་གྲུབ་པ་བློ་ལ་སྣང་བ་ལ་སྐྱོན་མེད། འདི་དགག་བྱ་མ་རེད། ཅོག་ཙེ་རང་ངོས་ནས་གྲུབ་པ་རེད། འོ་ན་དགག་བྱ་ག་རེ། ཅོག་ཙེ་རང་ངོས་ནས་གྲུབ་པ་གཞིར་བཞག་དེའི་སྟེང་དུ་ཨ་ནི་གཞི་ནས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་བདེན་པར་གྲུབ་སྟངས་ཅིག་ཡོད་གསུངས་རེད། ད་འདི་ཏོག་ཙམ་མཁྲེགས་པོ་ཡོད་རེད་ད། དབུ་མ་རང་རྒྱུད་ལུགས་ཀྱི་དགག་བྱ་དེ་མཁྲེགས་པོ་ཡོད་རེད་གསུང་བ། ཧ་ལམ་ཧ་ལམ་ཐལ་འགྱུར་བའི་ངོས་ནས་གཞལ་ན་དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་དེ་ལ་ལྷན་སྐྱེས་ཀྱི་ལས་ཁག་པོ་འདྲ་པོ་ཅིག་ཡོད་ཟེར་ནས་དཔྱད་པ་བྱེད་ཡོང་དུས་དེ་འདྲ་ཅིག་སླེབས་དགོས་པ་རེད། རེད་གསུང་བ། ད་ཡིན་ནའི་ཁྱད་མི་འདུག་ད་རྒྱས་པོ་མ་ཞུ་བ་བྱས་དེ་འདྲ་ཅིག་བཞག་ད་འདུག་བྱས། ད་དེ་ནས་འདི་ཞུ་གི་དེ་ལམ་གྱི་རྣམ་གཞག་དེ་ཞུ་མི་དགོས་པ་བྱས། ད་གིན་དེ་འདྲ་པོ་འདྲ་པོ་བྱས་སེམས་ཙམ་པ་དང་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད། འབྲས་བུའི་རྣམ་གཞག་དེ་ཡང་སེམས་ཙམ་པ་དང་འདྲ་པོ་བྱས་ཏོག་ཙམ་མི་འདྲ་བ་ཡོད་པ་བྱས་དེ་བཞག་ད་དེ་ནས་ཐལ་འགྱུར་བ། གཉིས་པ་ཐལ་འགྱུར་བའི་ལྟ་གྲུབ་བཤད་པ་ལ་གསུམ། གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དང་པོ་གཞིའི་རྣམ་གཞག་ལ་རྟེན་འབྱུང་གི་ལྟ་བ་བདེན་པ་གཉིས། བདག་མེད་བདེན་བཞི། ད་དེ་ཟེར་ཡ་དེ། སྐབས་འདིར་སྟོང་ཉིད་ཀྱི་དགག་བྱ་འཇོག་ཚུལ་དེ་རང་རྒྱུད་པ་དང་མི་འདྲ་བ་རང་ངོས་ནས་གྲུབ་པ་ལ་འཇོག་པས། རྒྱུ་མཚན་དེ་ལ་བརྟེན་ནས་སྟོང་ཉིད་ཀྱི་ལྟ་བ་དེ་ཡང་རང་ངོས་ནས་མེད་པའི་སྟོང་ཉིད་ལ་འཇོག་དགོས་པ་ཡིན། ད་རང་རྒྱུད་པ་དང་མི་འདྲ་བ་དེ་དེ་ལས། དེ་ལས་གཞན་གཞིའི་རྣམ་གཞག་འཇོག་ཚུལ་ཐམས་ཅད་རང་རྒྱུད་པ་དང་འདྲའོ། དེ། ད་འདི་ཁ་ཐུག་དེ་ལ་ཡ། ཡ། ཨོ། འདི། ད་རྟེན་འབྱུང་འདི་ཡིན་ད། ད་འདི་གཅིག་ཐལ་འགྱུར་བའི་ལུགས་ཀྱི་རྟེན་འབྱུང་འདི་བཤད། ཨ་ནི་དེ་ནས་གཙོ་བོ་འདི་ཚར་རེད། ད་ཐལ་འགྱུར་བའི་ལུགས་ཀྱི་རྟེན་འབྱུང་གི་ལྟ་བ་དེ་ལ་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། ཆ་ཆ་ཅན་གྱི་རྟེན་འབྱུང་། སྟོབས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། དང་པོ་གཉིས་པ་དེ་ལས་སླ། ད་གསུམ་པ་དེ་ཡིན་ད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་ཡ་དེ་ངས་ནམ་རྒྱུན་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ལབ་ན། གོ་བདེ་བོ་ཅིག་བརྒྱབ་པ་ཡིན་ན་དེའི་ཁ་ཐུག་དེ་ལ་གསུམ་ཤེས་དགོས་རེད། གདགས་གཞི། འདོགས་བྱེད་ཀྱི་སྒྲ་བློ་གཉིས། ཨ་ནི་གདགས་གཞི་དེ་ལ་བརྟེན་ནས་བཏགས་པ་ཙམ་བྱས་ནས་གསུམ་ཤེས་དགོས་རེད། གདགས་གཞི། བཏགས་ཆོས། གདགས་གཞི། བཏགས་ཆོས། བཏགས་པ་ཙམ་གསུམ་ཤེས་དགོས་རེད། དེ་མ་ཤེས་པ་ཡིན་ན། ཁག་པོ་ཡོད་རེད། བྱས་ཙང་འདི་བཟོས་དུས་དཔེ་བཞག་གིན་ད། ང་རང་ཚོ་ཚང་མ་སོ་སོ་གཟུགས་པོ་འདུག་བ། བྱས་ཙང་ང་ཟེར་ཡས་དེ་སོ་སོ་སོ་བསམ་དང་ད། ང་ཟེར་དཔེར་ན་བློ་བཟང་ཟླ་བ་ཟེར་འདྲ་བོ་ཆ་བཞག་ན་བློ་བཟང་ཟླ་བ་ཟེར་ཡས་དེ་བདག་རེད། ང་རེད། ད་བློ་བཟང་ཟླ་བ་ཟེར་ཡས་ཀྱི་ང་དེ་ག་ལ་བརྟེན་ནས་བཞག་གི་ཡོད་རེད་ལབ་ན་གདགས་གཞི་ཕུང་པོ་ལྔ་རེད། བྱས་ཙང་ཕུང་པོ་ལྔ་དེ་བློ་བཟང་ཟླ་བའི་གདགས་གཞི་རེད། གདགས་གཞི་རེད་སོང་བ། ཕུང་པོ་ལྔ་དེ། ད་ཕུང་པོ་ལྔ་ལ་བརྟེན་ནས་བློ་བཟང་ཟླ་བའོ་བསམ་ཡོང་གི་ཡོད་པ་ཡིན་ཙང་བློ་བཟང་ཟླ་བ་དེ་བཏགས་ཆོས་རེད། དེ་ཡིན་ཙང་གདགས་གཞི་ཕུང་པོ་ལྔ། བཏགས་ཆོས་བློ་བཟང་ཟླ་བ། དེ་འགྲིག་སོང་ཨ། ད་གདགས་གཞི་བཏགས་ཆོས་གཉིས་འགྲེལ་བཤད་བརྒྱབ་ཚར་དུས་འདོགས་མཁན་གྱི་འདོགས་བྱེད་དེ་སུ་རེད་ཟེར་དུས་སྒྲ་དང་རྟོག་པ་རེད། བློ་བཟང་ཟླ་བའི་ཕུང་པོ་ལ་བརྟེན་ནས་འདི་ནི་བློ་བཟང་ཟླ་བ་རེད་ཟེར་ནས་བསམ་བློའི་ནང་ལ་བློ་གཅིག་སྐྱེ་གི་འདུག་བ། འོ་དེ་ག་རེ། འདོགས་བྱེད་རྟོག་པ་ཟེར་གི་རེད། བློ་དེ་གི་འདོགས་བྱེད་རྟོག་པའི་གི་བློ་དེ་གི་ཕར་བསམ་ཚར་བའི་གཞུག་གུ་ལ་ཁ་ནས་བློ་བཟང་ཟླ་བའི་ཕུང་པོ་ལ་བརྟེན་ནས་བློ་བཟང་ཟླ་བ་རེད་ཟེར་ཁ་ནས་མར་ལབ་པ་ཡིན་ན་ག་རེ་ཆགས་ཡོད་རེད། འོ། འདོགས་བྱེད་སྒྲ་དེ་རེད། བྱས་ཙང་ཀ་འདོགས་བྱེད་དེ་ལ་སྒྲ་དང་རྟོག་པ་གཉིས། སྒྲ་དང་རྟོག་པ་གཉིས། དང་པོ་རྟོག་པ་བྱས། རྟོག་པ་ལ་ཨ་ལས་ཅིག་བསམ་བློ་ཅིག་འཁོར། ཨ་ནི་ཁ་དེ་ནི་ཁ་ནས་མར་བརྗོད་ཡོང་དུས་སྒྲ་གཉིས་བྱས། ག་རེ་རེད་སོང་། གདགས་གཞི། བཏགས་ཆོས། འདོགས་བྱེད་གསུམ་བྱས། ད་འདི་ནས་བཞི་པ་འདི་ལ་ད་གིན་གསུམ་གསུང་ཡ་དེ་ནོར། བཞི། བཞི་འདི་ལ་བཏགས་པ་ཙམ་ཟེར་དེ་རེད་ད། བཏགས་པ་ཙམ་ཟེར་ཡ་དེ་ལ་གཉིས་བསམ་བཏང་དགོས་རེད། བཏགས་པ་དང་ཙམ་ཟེར་གཉིས་རེད། བཏགས་ཟེར་དེ་ག་རེ་ལབ་ན། སྒྲ་དང་རྟོག་པའི་ཕུང་པོ་ལ་བརྟེན་ནས་བཏགས་ཞེས་པའི་དོན་དེ། དཔེར་ན་རྟོག་པས་བཏགས་ཞེས་པ་དེ་རྟོག་པས་འདིའོ་བསམ་པ་ལ་ཟེར་གྱི་ཡོད་རེད། བཏགས། སྒྲ་གིས་བཏགས་ཞེས་པ་དེ་སྒྲ་དེ་གིས་དེའོ་དེ་རེད་ཟེར་བརྗོད་པ་དེ་ལ་ཟེར་གྱི་ཡོད་རེད། དེ་ལས་ལོགས་ཀ་ག་ཡོད་མ་རེད། རྟོག་པས་བཏགས་ཞེས་པ་ནི་རྟོག་པས་འདིའོ་བསམ་པ་དེ་རེད། སྒྲ་ཡིས་བཏགས་ཞེས་པ་ནི་སྒྲ་ཡིས་འདི་རེད་ཞེས་བརྗོད་པ་དེ་རེད། ལབ་པ་དེ་རེད། འོ་ཡ། དེ་བར་དུ་འགྲིག་སོང་ཨ། ད་གནད་འགག་ག་རེ། བཏགས་ཙམ་ཞེས་པའི་ཙམ་དེ་རེད། བཏགས་བར་དུ་ལས་སླ་བོ་རེད། གདགས་གཞི་ག་རེ་རེད། བཏགས་ཆོས་ག་རེ་རེད། འདོགས་བྱེད་ཀྱི་སྒྲ་རྟོག་ག་རེ་རེད། བཏགས་ཟེར་ན་ག་རེ་རེད། དེ་བར་དུ་ང་རང་ཚོ་དབུ་སེམས་གཉིས་ཀ་ལས་སླ་བོ་རེད། ད་ཙམ་ཟེར་སྒང་སླེབས་ཡོང་དུས་ཨ་ནི་ཙམ་འགྲེལ་གྱིས་ག་རེ་བྱས་པ་རེད་ལབ་ན། ཕུང་པོ་ལ་བརྟེན་ནས་བདག་སྒྲ་རྟོག་གིས་བཏགས་པ་ཙམ་རེད་ཟེར་དུས། ཚུར་ཕྱོགས་ངོས་ནས་ཡུལ་ཅན་སྒྲ་དང་བློས་ཕར་བཞག་པ་ཅིག་གོ་དགོས་ཡ་རེད། ཕར་བཞག་པ་མ་གཏོགས་ཆོས་ཅན་དེ་དང་དེ་དོན་དེ་དཔེར་ན་བློ་བཟང་ཟླ་བ་ཟེར་ཡས་དེ། རང་གི་ངོས་ནས་ རྩ་བ་ཉིད་ནས་ཡོད་མ་རེད། ངོ་བོ་ཉིད་ཀྱིས་ཡོད་མ་རེད། ངོ་བོ་ཉིད་ཀྱིས་ཡོད་པ་དང་རང་གི་ངོས་ནས་ཡོད་པ་དེ་ཙམ་ཟེར་དེ་གིས་བཀག་བཞག་རེད། དེ་ཡིན་ཙང་ཙམ་སྒྲའི་བཅད་བྱ་དེ་དེ་རེད། དེ་འགྲིག་སོང་ཨ། དེ་ཟེར་ཡོང་དུས་ད་ག་རེ་སླེབས་སོང་། དྲི་བ་ཆེན་པོ་ཅིག་སླེབས་རེད། བློ་བཟང་ཟླ་བ་ཟེར་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་རེད། རང་གི་ངོས་ནས་ཡོད་མ་རེད་ཟེར་ནས་ཐག་བཅད་ཀྱི་ཡིན་ན། རང་གི་ངོས་ནས་མེད་པའི་རྒྱུ་མཚན་འཁྱེར་ཤོག་ཟེར་དྲི་བ་དེ་སླེབས་ཡོད་རེད་ད། རྒྱུ་མཚན་འཁྱེར་ཤོག་ཟེར་དུས་ལན་ག་རེ་རྒྱག་གི་རེད། རང་གི་ངོས་ནས་ཡོད་ན། རང་གི་ངོས་ནས་ཇི་ལྟར་ཡོད་བཙལ་ཡོང་དུས་རྙེད་དགོས་ཀྱི་འདུག་རྙེད་ཀྱི་མི་འདུག་ཟེར་དེ་རེད་ད། རྒྱུ་མཚན་ཡོད་ན་མེད་ན། རང་གི་ངོས་ནས་མེད་དེ། རང་གི་ངོས་ནས་ཡོད་ན། རང་གི་ངོས་ནས་ཇི་ལྟར་ཡོད་ཚུལ་བཙལ་བ་ལ་བརྟེན་ནས་རྙེད་དགོས་པ་ལ་རྙེད་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རང་ངོས་ནས་མེད་དེ་རེད། དེ་ཟེར་དུས། རང་ངོས་ནས་མེད་པའི་སྒྲུབ་བྱེད་ལ་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་བཏགས་དོན་བཙལ་ན་རྙེད་ཀྱི་མེད་པ་དེ་རང་ངོས་ནས་མེད་པའི་སྒྲུབ་བྱེད་རེད་མ་གཏོགས་མེད་པའི་སྒྲུབ་བྱེད་མ་རེད། དེ་གནད་འགག་གཅིག་མཁྱེན་དགོས་རེད་བ། ད་བཏགས་དོན་བཙལ་ན་རྙེད་ཀྱི་མེད་པའི་ཁུངས་འཁྱེར་ཤོག་ཟེར་ཡང་ཞིབ་འཇུག་བྱེད་དགོས་རེད་བ། ཅིག་ངས་ད་གིན་ཞུས་ཡིན་པ། ནང་པའི་ལྟ་གྲུབ་དེ་ལ་རིགས་པ་གིས་མར་མར་མར་བཙལ་དགོས་རེད། དཔེར་ན་བཙོང་ལ་མ་སོང་ན་བཙོང་པགས་པ་བཤུས་ཡོང་དུས་བཙོང་རྡོག་རྡོག་ཅིག་མཐོང་འགྲིག་གོ་མ་རེད། ད་བཙོང་དེ་ག་འདྲས་ཆོག་ཆོག་ཟེར། ཕྱི་ལོགས་པགས་པ་གཅིག་བཤུས་དང་ཡང་ནང་ལོགས་གཅིག་ཡོད། ཡང་འདི་གཅིག་བཤུས། ཡང་ནང་ལོགས་གཅིག་ཡང་འདི་མཐའ་མ་དེ་སླེབས་ཡོང་དུས་སྟོང་སང་གང་ཡང་ཡོད་མ་རེད། མཁྱེན་སོང་ཨ། བཙོང་ཟེར་མཁན་དེ་ཞིབ་འཇུག་བྱེད་ཨ། ཁྱེད་རང་ཚོ་བཙོང་གཏུབ་དུས་འོ་དེ་རེད། བྱས་ཙང་ད་ང་ཟེར་ཡ་དེ་རང་གི་ངོས་ནས་ཡོད་ཤག་ཤག་རྩིས་རེད། ད་རང་གི་ངོས་ནས་ག་འདྲ་འདུག་ཟེར་ནས་བཙལ་ཡོང་དུས་ད་ཕུང་པོའི་སྒང་ནས་བཙལ་དགོས་རེད་ད། ཕུང་པོའི་སྒང་ནས་བཙལ་ཡོང་དུས་ལུས་ཀྱི་ཡ་གི་སྤྱི་གཙུག་ནས་རྐང་པའི་བར་དུ་ང་རང་གི་ངོས་ནས་ཡོད་ན་ཟེར་འགྲོ་དགོས་རེད་ད། ང་རང་གི་ངོས་ནས་ཡོད་ན། ཨ་ནི། རང་གི་ངོས་ནས་ཇི་ལྟར་ཡོད་པ་སྣང་བ་ནང་བཞིན་ཨ་ནི་རྙེད་དགོས་རེད། ད་རྙེད་དགོས་རེད། བཙལ་ག་འགྲོ་གི་ཡིན་ཟེར་མར་མར་སྤྱི་གཙུག་ནས་མར་རྐང་མཐིལ་བར་དུ་བཙལ་ཡོང་དུས་རྩ་བ་ཉིད་ནས་རྙེད་ཡོད་མ། ད་དེ་ནས་སེམས་ཀྱི་སྒང་ནས་བཙལ་དགོས་རེད། རྩ་བ་ཉིད་ནས་རྙེད་དགོས་མ། ད་ལུས་དང་སེམས་དང་གང་གི་ཐོག་ནས་མ་རྙེད་དུས་ཙམ་པ་ཨ་ནི་ང་ཟེར་ཡ་དེ་ད་རང་ངོས་ནས་མེད་པ་ཐག་བཅད་འོ། དེ་འདྲ་ཡིན་པ་ཡིན་ཙང་། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མེད་ན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་གང་། ད་སྐྱེས་བུ་ཟེར་ཡ་ང་ཟེར་ཡ་དེ་མི་འདུག་བ་ལབ་རེད། དེ་ལས་གཞན་ན་སྐྱེས་བུ་གང་། ད་འོ་ན་ཡོད། ང་དེ་བཙལ་བཙལ་ནས་ཁྱོན་ནས་མི་འདུག་ད་མེད་པ་རེད་པས། དཔེར་ན། བཙོང་དེ་འདུག་སེ་ཕར་བཙལ་བཙལ་བཙལ་ནས་བཀོག་བཀོག་བཀོག་ནས་ཁྱོན་ནས་མི་འདུག་ད་བཙོང་མེད་ལབ་ན་འགྲིག་གི་མ་རེད་བ། ཡིན་ན་ཡང་ཚང་མ་ཚུར་རུག་ཡོང་དུས་ཆ་ཤས་མང་པོ་བསྡོམས་ཡོང་དུས་བཙོང་ཡོད་རེད། བཙོང་གཏུབ་ཀྱི་རེད། དངོས་ཡོད་ནས་བྲོ་བ་ཡོད་རེད། ཁ་ལག་ལ་བྲོ་བ་འདུག་བ། བཙོང་བླུག་ཡོང་དུས། དེ་ནང་བཞིན་བདག་དེ་བཙལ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 ་ན་མཛུབ་གུ་ཡོངས་རྫོགས་རྡེབ་ནས་རང་དབང་གིས་གྲུབ་པ་རྡུལ་ཙམ་ཡང་རྙེད་ཀྱི་ཡོད་མ་རེད་དེ། ཡང་ང་མེད་ལབ་ན་འགྲིག་གི་མ་རེད། ང་ཡོད་རེད། ཡོད་ཙང་དགོང་དག་གཉིད་དགོས་རེད། ཞོགས་ཀས་ཡར་ལངས་དགོས་རེད། ཞོགས་ཇ་བཏུང་དགོས་རེད། སློབ་གྲྭ་འགྲོ་དགོས་རེད། འདི་གས་ཚང་མ་བྱེད་མཁན་ང་ཅིག་འདུག་བ། དེ་འདྲ་ཡིན་ཙང་མྱོང་བ་ལ་བཀར་ཡོང་དུས། མངོན་སུམ་གྱི་མྱོང་བ་ལ་གཏུགས་ཡོང་དུས་ང་དེ་ཡོད་རེད། རིགས་པས་དཔྱད་ཡོང་དུས་ང་དེ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དབུ་མ་ཐལ་འགྱུར་བས་ག་རེ་གསུངས་རེད། ང་བཏགས་དོན་བཙལ་ན་མེད། དོན་དམ་ལ་དཔྱོད་པའི་རིགས་ཤེས་ཀྱིས་བཙལ་ན་མེད། དོན་དམ་ལ་དཔྱོད་པའི་རིགས་ཤེས་ཀྱིས་བཙལ་ན་སྟོང་པ་ཆགས་ཀྱི་འདུག་སྟོང་ཉིད་རེད། ཡིན་ན་ཡང་དོན་དམ་ལ་མ་དཔྱད་པ་བྱས་ཐ་སྙད་ཀུན་རྫོབ་ཙམ་དུ། མྱོང་བ་ཙམ་དུ། རྟེན་འབྱུང་ཙམ་དུ་བཞག་ན་འདུག་དེ་འདྲ་ཡིན་ཙང་ཆོས་ཐམས་ཅད་རྟེན་འབྱུང་རེད་ཤག་ཡིན་ནའི་གནས་ལུགས་སྒང་ནས་དེ་ཁོ་ན་ཉིད་རེད་ཤག་དེ་འདྲ་ཡིན་ཙང་ཆོས་ཐམས་ཅད་རྟེན་འབྱུང་གི་དེ་ཁོ་ན་ཉིད་མ་གཏོགས་འགྲོ་ས་མི་འདུག་དེ་ཐག་བཅད། དེ་འདྲ་ཡིན་ཙང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ། ཐག་བཅད། དེ་འདྲ་ཡིན་པ་ཡིན་དུས་ཤེས་རབ་སྙིང་པོ་ནང་ལ་ག་རེ་གསུངས་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་ཤེས། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་སྟོང་པའོ། ཨ་ནི་འོ་དེ་ལ་ཆོས་ཐམས་ཅད་སྟོང་པ་ཟེར་གསུངས་འདུག་བ། འོ་ད་དེ་ཡིན་དུས་གནད་འགག་བབས་ས་དེ་རེད། ད་དགོངས་པ་བཞེས་ས་དཀའ་ལས་བརྒྱབ་ས་ཡོད་ན་མེད་ན་དེ་དེ་རེད། འོ་འདི་གཅིག་ཞུ་བཞག་ད་མར་འགྲོ་ན། ལམ་གྱི་རྣམ་གཞག་དེ་གཅིག་པ་བྱས། འབྲས་བུའི་རྣམ་གཞག་དེ་གཅིག་པ་འདྲ་བོ་བྱས། རྩ་བའི་ས་བཅད་དྲུག་པ། ནང་པའི་སྔགས་ནས་གསུངས་པའི་ལྟ་གྲུབ་ཀྱི་བཤད་པ། གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེ་ལ་རྒྱུད་བཞི་སོ་སོ་དང་སྦྱར་ནས་བཤད་ན་ཤིན་ཏུ་མང་བར་འགྱུར་བས། བླ་མའི་ཞལ་ལས་ཤེས་པར་བྱ། ཟེར་ཏེ། ད་འགྲེལ་བཤད་རྒྱག་ན་རྒྱག་ཡ་ཡོད་རེད་དེ། ཡང་ཡར་ཡར་གཏིང་ཟབ་པོ་སླེབས་ཡོང་དུས་ཡང་གསང་སྔགས་གསང་བ་ཡིན་ཙང་ཤོར་འགྲོ་གི་རེད་བ། ཁྱེད་རང་ཚོ་དོན་གཉེར་དངོས་གནས་ཡོད་ན་དཔེ་ཆ་གཞུག་མ་ཀློག་ཡ་ཡོད་རེད། ཨ་ནི་ཡང་ཅིག་དོན་གཉེར་ཡོད་ན་ང་རང་ཚོ་རྒན་ལགས་རྣམ་པ་ཚོ། ལྟ་གྲུབ་རྒན་ལགས་རྣམ་པ་ཚོ་འབྲེལ་བ་གནང་། ང་ལ་འབྲེལ་བ་བྱས་ནས་འགྲིག་གི་རེད་བ། དེ་བྱས་ད་རིང་འདིར་བཞག་ད་འདི་ཡིན་གཅིག་གི་རོབ་ཙམ་ཚར་སོང་། ད་ང་ཚོ་འདིར་འགྲོ་གི་ཡིན་ད། མཐའ་སྡོམ་འདི་འདི་ཡིན་ད་དེ། ད་ནང་པའི་མཐའ་སྡོམ་འདི་འདི་རེད་ད། ཁྱེད་རང་ཚོ་འདི་ཤེས་པ་བྱེད་ཨ་དེ། ད་འདི་དང་པོ་འདི་ཡིན་དེ། ཨོཾ་ཟེར་དུས་ཙམ་པ། ཨ་ཨུ་མ་ལུས་ངག་ཡིད་གསུམ། ཨོཾ་ཞེས་པའི་ཚིག་གིས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་བདག་ཟེར་དེ་བསྟན། སྭ་བྷཱ་ཝ་ཟེར་དེ་གི་རང་བཞིན། ཤུདྡྷ་ཟེར་དེ་གི་སྟོང་པ། དེ་ཟེར་དུས་ཨོཾ་སྭ་བྷཱ་ཝ་ཤུདྡྷོ་ཟེར་དུས་བདག་རང་བཞིན་གྱིས་སྟོང་ཟེར་ད། ཧ་སོང་། གང་ཟག་རང་བཞིན་གྱིས་མེད། འགྲིག་སོང་ཨ། ད་དེ་ནས་སརྦ་ཟེར་དུས་ཐམས་ཅད། དྷརྨ་ཟེར་དུས་ཆོས། སརྦ་དྷརྨ་ཟེར་དུས་ཆོས་ཐམས་ཅད་བྱས། སྭ་བྷཱ་ཝ་ཟེར་དུས་ཙམ་པ་རང་བཞིན་བྱས། ཤུདྡྷོ་ཟེར་དུས་ཙམ་པ་སྟོང་པ། དེ་ཟེར་དུས། གང་ཟག་རང་བཞིན་གྱིས་མེད་པ་ནང་བཞིན། གང་ཟག་གི་ལོངས་སྤྱད་བྱ་གིས་མཚོན་པའི་ཆོས་ཐམས་ཅད་ཡང་རང་བཞིན་གྱིས་ཡོད་མ་རེད། སྟོང་པ་རེད་ཟེར། ད་སྡོམ་འདི་བརྒྱབ་པ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ། ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད། སྟོང་པ་རེད། འདི་འགྲིག་སོང་ཨ། ད་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་སྟོང་པ་ཡིན་པ་འདི་ཨ་ནི་མཚོན་དགོས་ཡ་ཡིན་དུས་ཨ་ལས་སྔོན་ལ་ཨོཾ་དང་སརྦ་དྷརྨ་དེ་ཀུན་རྫོབ་བདེན་པའི་སྐད་ཆ་བཤད་ཀྱི་ཡོད་རེད་པ། རྟེན་འབྱུང་། བྱས་ཙང་ད་དེ་རི་མོ་ཞིག་འདུག་བ། དེའི་མཐའ་སྐོར་ལ་ཡོད་པའི་རི་མོ་འདི་གིས་ག་རེ་མཚོན་པ་རེད། སྣང་བ་ཀུན་རྫོབ་ཀྱི་ཤེས་བྱ་ཟེར་དེ་རེད། ད་སྣང་བ་སྣ་ཚོགས་པ་ཤར་གྱི་ཡོད་རེད་ད། ད་སྣང་བ་སྣ་ཚོགས་པ་ཤར་བསྡད་ཀྱི་ཡོད་རེད་དེ། དེ་སྟོན་པ་བཅོམ་ལྡན་འདས་འདུག་བ། སྟོན་པ་བཅོམ་ལྡན་འདས་ཀྱིས་སྣང་བ་སྣ་ཚོགས་པའི་གི་ཤེས་བྱ་དེ་གི་དངོས་ཡོད་གནས་ཚུལ་ག་རེ་རེད་ཤག་རི་ཡ་ལི་ཊི་ག་རེ་རེད་ཤག་ད་གིན་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ནས་མར་ཞིབ་ཚགས་པོས་མར་བསམ་བློ་བཏང་ཡོང་དུས་ཙམ་པ། སྣང་བ་སྣ་ཚོགས་པ་འདི་གི་སྣང་བའི་ཤེས་བྱ་ཀུན་རྫོབ་ཚང་མ་དོན་དམ་གྱི་ངོས་ནས་ནམ་མཁའ་ནང་བཞིན་སྟོང་སང་གང་ཡང་མི་འདུག་ཟེར་བ་རེད། དེ་གི་སྟོང་པ་སྟེང་སྐོར་འདི་ནམ་མཁའ་ནང་བཞིན་གང་ཡང་མི་འདུག་སྟོང་སང་བྱས། འགྲིག་སོང་ཨ། ད་སྣང་བ་སྣ་ཚོགས་པའི་ཤེས་བྱ་ཀུན་རྫོབ་བདེན་པ་དེ་དོན་དམ་གྱི་ངོས་ནས་སྟོང་སང་ཅིག་ཡིན་ན། དེ་འདྲའི་སྟོང་པ་ཉིད་དེ་ཤེས་པའི་བློ་དེ་ལ་ག་རེ་ཟེར་གྱི་རེད་ཟེར་ཡོང་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ཟེར་ཡ་དེ་གིས་མཚོན་དགོས་རེད་ད། ད་ཨ་ཟེར་ཡ་དེ་ལ་གཏིང་ཟབ་རུ་བཏང་ན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ལབ་པ་ཡིན་ན། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་གི་ཉམས་ལེན་ལ་འགྲོ་རེད། སངས་རྒྱས་ཀྱི་ས་ཡིས་བསྡུས་པའི་སྟོང་ཉིད་རྟོགས་པའི་ཤེས་རབ་མཐར་ཐུག་སྒང་ནས་སྐད་ཆ་བཤད་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་དེ་དེ་རེད་ད། དེ་འདྲའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་དེ་ལ་མདོ་དང་སྔགས་གཉིས་ནས་བཤད་པའི་སྔགས་ནས་བཤད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་པ་དེ་ལ་གཉུག་མ་སྟོང་ཉིད་མངོན་སུམ་དུ་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དགོས་རེད། དེ་ལ་ཡང་ཨ་ནི་གཅིག་གི་སྔ་འགྱུར་རྙིང་མའི་གི་རྫོགས་པ་ཆེན་པོའི་གཞུང་ནང་ནས་ཨ་ནི་རིག་པ་ངོ་སྤྲོད་ཟེར་ཡ་གི་རིག་པ། ཀ་དག་ཨ་ནི་ལྷུན་གྲུབ་ཟེར་ཡ་གི་ཆོས་དབྱིངས་རང་བྱུང་གི་ཡེ་ཤེས་ཟེར་དེ་མིང་བཏགས། ད་རྫོགས་ཆེན་རེད། རྡོག་རྡོག་ད་ཨ་ཟེར་ཡ་དེ་ཨ་ནི་རྙིང་མའི་ཐོག་ནས་བཤད་ན་རྫོགས་ཆེན་བྱས། ས་སྐྱ་ཐོག་ནས་བཀའ་བརྒྱུད་ཀྱི་ཐོག་ནས་བཤད་ན་ཕྱག་རྒྱ་ཆེན་པོ་བྱས། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཕྱག་ཆེན། ཨ་ནི་བཀའ་བརྒྱུད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ཁ་ས་ས་སྐྱ་ཐོག་ནས་སྐད་ཆ་བཤད་པ་ཡིན་ན་གསལ་སྟོང་ཟུང་འཇུག་བྱས། སྟོང་ཉིད་མངོན་སུམ་དུ་རྟོགས་པའི་གསལ་སྟོང་ཟུང་འཇུག་རི་བོ་དགེ་ལྡན་པའི་ཐོག་ནས་བཤད་པ་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཆོས་བརྒྱུད་བཞི་ཀ་ལ་ཁྱབ་བསྡད་པའི་ཐ་སྙད་བེད་སྤྱོད་བཏང་བ་ཡིན་ན་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་ཕྲ་ཤོས་འོ་དེ་རེད་ད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་ཕྲ་ཤོས་དེ་ཨ་ཟེར་ཡ་དེ་གིས་མཚོན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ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 ་ཟེར་མང་པོ་སྔགས་བགྲང་ཨ་ནི་བསམ་བློ་ལ་ཡ་ཆོས་དབྱིངས་སྒོམ་ནས་སྟོང་ཉིད་དེ་འདྲ་སྒོམ་བྱུང་ན་ཞེ་དྲག་ཡག་པོ་ཡོད་རེད་གསུངས་རེད། འོ་ད་འདི་ཡན་ཆད་ཀྱི་ནང་པའི་ལྟ་གྲུབ་ཀྱི་སྙིང་པོ་ཆ་ཚང་ཅིག་ད་རེས་ཞུས་པ་ཡིན། རྣམ་པ་ཚོ་ཚང་མས་ཅིག་མཁྲེགས་པོ་བྱུང་ཡོད་ཀྱི་དེ་ཡག་པོ་གསན་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན།